ཨོ་ཡ། ཨོ། ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨ་ནི་ལྷག་དཀར་ཉིན་མོ་དང་སྟབས་བསྟུན་ནས་ད་ང་ཚོ་སྙན་ངག་མེ་ལོང་མ་འཆད་ཁྲིད་བྱེད་ཡག་གི་ད་ལས་གཞི་ཅིག་ང་ཚོ་དབུ་འཛུགས་ཞུ་གི་ཡོད། ད་དེ་ཡང་ངས་གསལ་བསྒྲགས་ནང་ལ་ཞུས་པ་ནང་བཞིན་རེད། དགོན་པ། ཚོགས་པ། གྲོགས་པོ་གྲོགས་མོ་མང་པོ་ཞེ་པོ་ཅིག་གིས་རེ་བ་གནང་པ་ནང་བཞིན་བྱས་ནས་སྙན་ངག་མེ་ལོང་མ་ཡི་འཆད་ཁྲིད་ཕྱི་མ་དབུ་འཛུགས་ཞུ་ཡ་ཡིན། ད་དེ་ཡང་ད་དེ་རིང་མ་བསམ་ལྷུན་གྲུབ་བཟོ་འདྲ་བོ་ཅིག་ལ་ཡ། དེ་རིང་། होइन यो होइन, पागल। ཨོ་ཡ། མ་བསམ་ལྷུན་གྲུབ་བཟོ་འདྲ་བོ་ཅིག་ལ་ཡ། ཨ་ནི་དེ་རིང་རེས་གཟའ་ལྷག་པ་བྱས། ལྷག་དཀར་ཉིན་མོ་བྱས། སྐུ་མདུན་ཡིད་བཞིན་ནོར་བུའི་ཨ་ནི་རེས་གཟའ་ལྷག་པའི་ལྷག་དཀར་ཉིན་མོ་བྱས། ཨ་ནི་ད་དུང་དམིགས་བསལ་འདྲ་བོ་ཅིག་ལ་ཡ། ཨ་ནི་བོད་ནང་ལ་ཨ་ནི་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་འཁྲུངས་སྐར་འཁེལ་བཞག་འདུག་བ། དེ་བྱས། ཨ་ནི་བཙན་བྱོལ་ནང་ལོགས་ལ་ཡ་མཁས་དབང་རྒན་བེ་རི་འཇིགས་མེད་དབང་རྒྱལ་གྱི་འཁྲུངས་སྐར་ཧེ་དེ་འཁེལ་བཞག་ད་དེ་གས་དེ་རྐང་བཙུགས་ནས་འགྲིག་པ་ཞིག་གང་ཡང་མ་རེད། དེ་རིང་སྟབས་འཁེལ་བ་རེད་ལ། ཨ་ནི་ད་དེ་འདྲས་ཀྱི་ག་སོ་རེད། དུས་ཚོད་རྩ་ཆེན་པོ་དེ་འདྲས་ཅིག་ལ་ཡ་ཨ་ནི་སྙན་ངག་མེ་ལོང་མ་ཡི་ད་འཆད་ཁྲིད་དེ་དབུ་འཛུགས་ཞུ་ཡ་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ལགས་སེ། ད་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་ཨ་ནི་གནས་ཚུལ་རྡོག་རྡོག་ཅིག་མར་ཞུ་དགོས་པ་ཡིན་དུས་ངས་སྤྲོས་བཤད་མང་པོ་ཞུ་གི་མེད། ད་དེ་ཡང་དེ་རིང་ནས་བཟུང་སྟེ་ང་ཚོས་རྩོམ་རིག་སྐོར་ལ་མར་སྙན་ངག་སྐོར་ལ་མར་ངོ་སྤྲོད་ཞུ་ཡ་ཡིན་པའི་ཁུལ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་རའི་ངོས་ནས་སྙན་ངག་སྦྱངས་པ་དེ་ཡིན་ན། ཨ་ནི་བློ་གསལ་གླིང་སློབ་གྲྭའི་ནང་ལོགས་ལ་སྙན་ངག་སྦྱངས་པ་རེད། ཨ་ནི་ཡིན་ན་ཡང་ད་ང་ཚོ་ལ་བོད་དུ་དགེ་རྒན་མང་པོ་མ་རབས་བྱས་ནས་ལོ་གཅིག་ལྷག་ཅིག་ལས་པ་རེད། དེ་འདྲ་ཡིན་ཙང་ཆ་ཚང་བ་ཅིག་ཞིབ་ཚགས་པོ་བྱས་ནས་ང་རང་སྦྱངས་མ་མྱོང་། ཡིན་ན་ཡང་ཕྲན་བུ་ཕྲན་བུ་ཐུང་ཆུང་ཙག་ཆུང་ཙག་དེ་འདྲས་བྱས་ནས་སྦྱངས། སོ་སོའི་ངོས་ནས་དཔེར་བརྗོད་མང་པོ་རེ་བ་ཞིག་བྲིས་འདུག་རེད། དེ་འདྲ་ཡིན་དུས་ད་ཨ་ནི་ངས་ལོ་རྒྱུས་མང་པོ་ཞུ་མི་དགོས་པའི་ཐོག་ནས་སྙན་ངག་དང་རྩོམ་རིག་སྐོར་མར་ངོ་སྤྲོད་འབུལ་ཞུས་ཡོད་པ་ཡིན། ད་དེ་ཡང་ཁྱེད་རྣམ་པ་ཚོའི་དགོངས་པ་མངའ་གསལ་ཞིག་རེད། རྩོམ་རིག་ཟེར་དེ་ཕྱོགས་ཡོངས་ཀྱི་སྤྱི་ཡི་དབང་དུ་བྱས་པ་ཡིན་ན་རྩོམ་རིག་ཟེར་ཡ་ཅིག་ལབ་ཀྱི་ཡོད་རེད། དེའི་ནང་ལོགས་ནས་སྡེ་ཚན་བྱེ་བྲག་པ་ཅིག་གི་མིང་དེ་ལ་སྙན་ངག་ཟེར་ཡ་ཅིག་རེད་བ། དེ་འདྲ་ཡིན་དུས་དང་པོ་རྩོམ་རིག་ཟེར་ལབ་འདུག་ག་དེ་ན། རྩོམ་རིག་ཟེར་དེ་གི་དོན་དག་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་རྩོམ་ཟེར་དུས་ཀྱི་རེད་བ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ། ར་ཙ་བཏགས་རྩ་ན་རོ་རྩོ་མ་རྩོམ་ཟེར་ན་ག་རེ་ཅིག་ལ་ཟེར་དགོས་པ་རེད་ཟེར་ན། གསར་བ་བཟོས་པ་ལ་རྩོམ་པ་ཟེར། གསར་བ་བཟོས་པ་ལ་རྩོམ་པ་ཟེར་བ། དེ་འདྲ་ཡིན་ཙང་གསར་བ་བཟོས་པའི་རིག་པའམ་ཨ་ནི་རྩོམ་པའི་རིག་པ་དེ་ལ་ཡ་ཨ་ནི་དབྱེ་བ་འདྲ་པོ་ཅིག་ཕྱེ་བ་ཡིན་ན་དབྱེ་བ་གསུམ་མམ་བཞི་དེ་འདྲ་ཅིག་ཕྱེ་བ་བྱས་ཡོད་རེད། དང་པོ་དེ་དབྱེ་བ་གསུམ་དབྱེ་བ་ཕྱེ་བའི་དབང་དུ་བཏང་བ་ཡིན་ན། དང་པོ་དེ་ལ་རྩོམ་རིག་ཟེར་མཁན་དེ་བྱུང་རིམ་གྱི་ཆ་ནས་བཤད་པ་ཡིན་ན། བོད་གངས་ཅན་ལྗོངས་ལ་ཡ་གནའ་བོའི་གི་རྩོམ་རིག་སྲོལ་རྒྱུན་གྱི་རྩོམ་རིག་རང་མོས་ཀྱི་རྩོམ་རིག་ཟེར་ནས་རིགས་མི་འདྲ་བ་གསུམ་ཡོད་རེད། ད་དེ་ཡང་ཐོག་མར་གནའ་བོའི་རྩོམ་རིག་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཨ་ནི་ཚིག་དང་བརྗོད་ཚུལ་དང་ཐ་སྙད་བཀོལ་སྤྱོད་དེ་འདྲས་བྱས་བཞག་པའི་རྩོམ་རིག་ཅིག་ལ་ཡ་གནའ་བོའི་རྩོམ་རིག་ཟེར་དགོས་རེད། དཔེར་ན་ཆ་བཞག་པ་ཡིན་ན་གླིང་གེ་སར་རྒྱལ་པོའི་སྒྲུང་ལྟ་བུ་དང་། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་མགུར་གླུ་ལྟ་བུ། ད་དེ་གིས་མཚོན་པའི་ཨ་ནི་རྦད་དེ་རྗེ་བཙུན་མི་ལ་རས་པའི་གི་མགུར་འབུམ་ལ་སོགས་པ་དེ་གས་དེ་ཡོངས་སུ་རྫོགས་པ་དེ་ག་འདྲས་ཡིན་ན་ཚུད་འགྲོ་གི་རེད་ཟེར་ན། གནའ་བོའི་རྩོམ་རིག་ནང་ལ་ཚུད་འགྲོ་གི་རེད། གནའ་བོའི་རྩོམ་རིག་ཞེས་པ་དེ་ནི་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཐ་སྙད་བཀོལ་སྤྱོད་བྱེད་སྟངས་ཀྱི་ཐོག་ནས་བྲིས་བཞག་པའི་ཨ་ནི་རྩོམ་རིག་ཅིག་ལ་ཡ་གནའ་བོའི་རྩོམ་རིག་ཟེར་གྱི་ཡོད་རེད་ལ། དེ་ལ་རྒྱལ་ཁབ་གཞན་དང་མི་རིགས་གཞན་དང་ཆོས་ལུགས་གཞན་གྱི་ཤུགས་རྐྱེན་མ་ཐེབས་པ། བོད་རང་གི་ཐུན་མོང་མ་ཡིན་པའི་གི་རྩོམ་ཡིག་ཅིག་ལ་ཡ་བོད་ཀྱི་གནའ་བོའི་རྩོམ་རིག་ཟེར་གྱི་ཡོད་རེད། ད་དེ་ཡང་ང་ཚོས་དཔེ་མཚོན་འདྲ་བོ་བཞག་པ་ཡིན་ན་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་གི་སྙན་ངག་ལ་སོགས་པ་དེ་གས་དེ་གནའ་བོའི་རྩོམ་རིག་ནང་ཚུད། གཉིས་པ། སྲོལ་རྒྱུན་གྱི་རྩོམ་རིག་ཟེར་དེ་ཡ་དེ་རེད། སྲོལ་རྒྱུན་གྱི་རྩོམ་རིག་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ལབ་པ་ཡིན་ན། རྒྱ་གར་གྱི་མཁས་པའི་གི་ཨ་ནི་གསུང་ཟེར་དགོས་རེད་པ། རྒྱ་གར་མཁས་པའི་གི་རྩོམ་གྱི་ལུགས་སྲོལ་དེ་བོད་ནང་ལ་ཕར་བསྒྱུར་བ་ནས་བཟུང་སྟེ། ཡང་མིན་ན་རྒྱ་གར་མཁས་པའི་གི་རྩོམ་གྱི་གཤིས་ཀ་དེ་བོད་ནང་སླེབས་པ་ནས་བཟུང་སྟེ། ཨ་ནི་བོད་པ་རང་གི་རྩོམ་ཡིག་བྲིས་སྟངས་དེའི་སྒང་ལ་རྒྱ་གར་མཁས་པའི་གི་རྩོམ་བྲིས་སྟངས་ཀྱི་ཤན་ཤུགས་ཐེབས་བཞག་པའི་ཨ་ནི་རྩོམ་གྱི་རིག་པ་ཅིག་ལ་ཡ་ཨ་ནི་སྲོལ་རྒྱུན་གྱི་རྩོམ་རིག་ཟེར་བ་རེད། ད་ལྟ་ང་ཚོ་སྲོལ་རྒྱུན་གྱི་རྩོམ་རིག་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཨ་ནི་བོད་གངས་ཅན་ལྗོངས་ལ་ཡིན་ན་ཆོས་རྗེ་ས་པཎ་གྱི་ཨ་ནི་སྐུ་རིང་ལ་ཡ་ཨ་ནི་ས་པཎ་གྱིས་འདི་བརྩམས་ཡོད་ན་རེད་པ། ང་ཚོ་མཁས་པ་ལ་འཇུག་པའི་སྒོ། མཁས་འཇུག་བརྩམས་གནང་ནས། ཨ་ནི་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ་རྒྱ་གར་མཁས་པས་ཀྱིས་བརྩམས་བཞག་པའི་སྙན་ངག་གི་རིག་པའི་གཞུང་ལུགས། ད་མེ་ལོང་མ་ནང་ལ་ཡོད་པའི་ད་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་དང་གཟུགས་རྒྱན་ལ་སོགས་པ་ཕལ་ཆེར་འདོགས་པ་ཅན་གྱི་རྒྱན་གྱི་བར་དུ་ལ་མདོར་བསྡུས་མདོར་བསྡུས་མདོར་བསྡུས་སུ་བྱས་ལུགས་བྱས་ནས་བསྒྱུར་བ་དང་། ཨ་ནི་ངོ་སྤྲོད་གནང་བ། འོ་དེ་འདྲའི་ཅིག་གི་ཐོག་ནས་བོད་གངས་ཅན་ལྗོངས་ལ་རྒྱ་གར་མཁས་པའི་གི་རྩོམ་གྱི་རིག་པའི་གཞུང་ལུགས་དེ་དང་ཤན་ཤུགས་དེ་འདུག་བྱས་ནས་ཐེབས་པ་ཡིན་ཙང་། དེ་འདྲ་བ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན། སྲོལ་རྒྱུན་གྱི་རྩོམ་རིག་ཟེར་ནས་ལབ་ཀྱི་ཡོད་རེད་ལ། ད་ལྟ་ང་ཚོ་བོད་པའི་གི་མཁས་པ་ཕལ་མོ་ཆེ་གིས་བེད་སྤྱོད་བཏང་བསྡད་ཡ་དེ་སྲོལ་རྒྱུན་གྱི་རྩོམ་རིག་ཆགས་ཀྱི་ཡོད་རེད། གཉིས་ཆགས་སོང་ཨ། ད་གསུམ་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། རང་མོས་ཀྱི་རྩོམ་རིག་ཟེར་མཁན་དེ་ཆགས་ཀྱི་ཡོད་རེད། རང་མོས་ཀྱི་རྩོམ་རིག་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་ཙམ་པ་ལ། ད་དུས་རབས་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། དུས་རབས་20པའི་ལོ་རབས་80པའི་ནང་ལོགས་ལ། ཕྱི་ལོ་1980གཡས་གཡོན་གྱི་སྐབས་ལ། ཨ་ནི་བོད་ནང་ལོགས་ལ་མཁས་པ་ཨ་ནི་དཔལ་དོན་གྲུབ་རྒྱལ་ཕེབས་པ་རེད་པ། དཔལ་དོན་གྲུབ་རྒྱལ་ཕེབས་པ་ནས་ཨ་ནི་དཔལ་དོན་གྲུབ་རྒྱལ་གྱིས་རྒྱ་ནག་གི་རྩོམ་ལ་དཔེ་བལྟས་ནས། ཨ་ནི་དེའི་གི་རྩོམ་གྱི་ལུགས་སྲོལ་འདྲ་པོ་ཅིག་བོད་པའི་གི་རྩོམ་ཡིག་གི་བྲིས་སྟངས་ནང་ལོགས་ལ་འཁྱེར་སླེབས་པ། དེའི་གི་རྩོམ་གྱི་བྲིས་སྟངས་དེ་ལ་ཡང་རང་མོས་ཀྱི་རྩོམ་རིག་ཟེར་ནས་འགྲོ་གི་ཡོད་རེད། ད་དེ་ཡང་རྒྱ་ནག་ནང་ལོགས་ལ་ཚུར་སླེབས་ཡ་དེ་ཡང་ཨ་རི་གི་རྩོམ་པ་པོ་ཝོལ་ཝིཊ་མན་གྱིས་The Leaves of Grass ཟེར་རྩྭ་ལུད་ཀྱི་ཚོམ་བུ་ཟེར་མཁན་ཅིག་བྲིས་ནས། དེ་རྒྱ་ནག་སྐད་རྒྱ་སྐད་ལ་བསྒྱུར། རྒྱ་སྐད་ནས་དཔལ་དོན་གྲུབ་རྒྱལ་ལ་སོགས་པ་ཁོ་རང་ཚོ་གིས་དེ་སྦྱངས་པ་ལ་བརྟེན་ནས། ཨ་ནི་བོད་ནང་ལོགས་ལ་ཅིག་རྩོམ་ཡིག་བྲིས་སྟངས་དམིགས་བསལ་བ་ཅིག་ཨ་ནི་གསར་གཏོད་གནང་བ་རེད་པ། དེ་གི་མིང་ལ་ཡང་རང་མོས་ཀྱི་སྙན་ངག་ཟེར་གྱི་ཡོད་རེད། རང་མོས་ཀྱི་རྩོམ་རིག་ཟེར་གྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ལང་ཚོའི་རྦབ་ཆུ་ཟེར་ཡ་འདྲ་པོ་དེ་ཚོ་བྲིས་ཏེ་རང་མོས་ཀྱི་རྩོམ་རིག་ཆགས་ཀྱི་ཡོད་རེད་ལ། ད་ལྟའི་དུས་ཚོད་ལ་རང་མོས་ཀྱི་རྩོམ་རིག་བྲིས་མཁན་དེ་མང་པོ་ཞིག་རེད་པ། འོ་དེ་རེད། ད་དེ་གཞུག་གུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་དུས་ལོ་བཅུ་གྲངས་ཅིག་མ་གཏོགས་ཕྱིན་ཡོད་མ་རེད་བསམ་གི། དེ་འདྲའི་ཨ་ནི་དཔྱད་གསར་གྱི་རྩོམ་རིག་ཟེར་ཡ་ཅིག་ཡང་ཅིག་བོད་ནང་ལོགས་ལ་ཡ་ཅིག་ཚིགས་བཅད་ཡིན་པ་གང་ཞིག་ལ་གནའ་བོའི་གི་རྩོམ་ཡིག་གི་ཤན་ཡོད་དེ་ངེས་འདྲ། སྲོལ་རྒྱུན་གྱི་རྩོམ་ཡིག་གི་ཧ་ལམ་ད་དེ་ལས་ཏོག་ཙམ་རྒྱ་ལས་བརྒལ་ཚར་བ་འདྲ་བོ་ཅིག་འོ་དེ་འདྲའི་གི་བྲིས་སྟངས་ཅིག་ལ་ཡང་དཔྱད་གསར་རྩོམ་ཡིག་ཟེར་ནས་དེང་སང་དུས་ཚོད་ལ་རྩོམ་ཡིག་བྲིས་སྟངས་དེ་འདྲའི་གསར་པ་ཅིག་སླེབས་བསྡད་ཡོད་རེད། ད་ག་འདི་འདི་གས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། གནའ་བོའི་རྩོམ་རིག་སྲོལ་རྒྱུན་གྱི་རྩོམ་རིག་རང་མོས་ཀྱི་རྩོམ་རིག་ཨ་ནི་དཔྱད་གསར་གྱི་རྩོམ་རིག་ཟེར་ནས་རྩོམ་རིག་མི་འདྲ་བ་བཞི་ཅིག་ཡོད་དེ་རེད་ལ། གནའ་བོའི་གི་རྩོམ་རིག་དེ་དང་མཉམ་དུ་ལ་ད་ངས་ཚིགས་བཅད་རྐྱང་པ་མ་ཡིན་པ་ཚིག་ལྷུག་ནང་ལོགས་ལ་ཡང་གནའ་བོའི་གི་རྩོམ་རིག་སྲོལ་རྒྱུན་གྱི་རྩོམ་རིག་དེ་འདྲ་ཡོད་ཆོག་གི་རེད་པ། འོ་དེ་གི་སྟེང་ནས་ང་ཚོ་རྩོམ་རིག་གི་རིག་པའི་གཞུང་ལུགས་ཀྱི་དང་པོ་མར་བྱུང་སྟངས་འདྲ་བོ་བཤད་པ་ཡིན་ན་ཕལ་ཆེར་དོན་ཚན་བཞི་ནང་ལོགས་ལ་འདུས་ཀྱི་རེད་བསམ་འདུག་དེ་བྱས། ད་སྐབས་སུ་བབ་པ་ང་ཚོས་སྙན་ངག་མེ་ལོང་གི་སྐོར་ལ་སྦྱང་དགོས་རེད་པ། སྙན་ངག་མེ་ལོང་སྐོར་ལ་སྦྱང་གི་ཡོད་པ་ཡིན་དུས། སྙན་ངག་མེ་ལོང་ཞེས་པ་འདི་གི་ཨ་ནི་ད་འདི་དེབ་འདི་གི་མིང་རེད་པ། ང་ཚོ་སྦྱང་ཡག་གི་སྙན་ངག་མེ་ལོང་། སློབ་དཔོན་དཎྜི་གིས་བརྩམས་བཞག་པའི། སློབ་དཔོན་དབྱུག་པ་ཅན་གྱིས་བརྩམས་བཞག་པའི་སྙན་ངག་མེ་ལོང་ཞེས་པ་དེ་ང་ཚོ་སྦྱང་ཡག་གི་དེབ་དེ་གི་མིང་དེ་རེད་པ། སློབ་ཚན་འདི། ད་འདི་ག་རེ་ནང་ལ་ཚུད་ཀྱི་ཡོད་རེད་ཟེར་ན། གནའ་བོའི་རྩོམ་རིག་རེད་པས། སྲོལ་རྒྱུན་གྱི་རྩོམ་རིག་རེད་པས། རང་མོས་རྩོམ་རིག་རེད་པས། དཔྱད་གསར་རྩོམ་རིག་རེད་ཟེར་ལབ་པ་ཡིན་ན་སྲོལ་རྒྱུན་གྱི་རྩོམ་ཡིག་ནང་ལ་འཇུག་གི་ཡོད་རེད། བྱས་ཙང་བོད་གངས་ཅན་ལྗོངས་ལ་སྲོལ་རྒྱུན་གྱི་རྩོམ་རིག་དེ་བྱུང་བ་ནས་བཟུང་སྟེ། ཨ་ནི་བོད་ནང་ལ་ག་རེ་ཟེར་དགོས་རེད་པས། ཨ་ནི་རྩོམ་ཡིག་བྲིས་སྟངས་ཐད་ལ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་པ་རེད་པ། འོ་དེ་འདྲ་ཡིན་དུས་ད་སྙན་ངག་མེ་ལོང་འདི་སྲོལ་རྒྱུན་གྱི་རྩོམ་རིག་གི་སྡེ་ཚན་ནང་ལ་ཚུད་ཀྱི་ཡོད་རེད། འགོ་བཙུགས་ས་འདྲ་པོ་དེ་སྙན་ངག་མེ་ལོང་ཆགས་ཀྱི་ཡོད་རེད་པ། དེ་འདྲ་ཡིན་པ་ཡིན་དུས་སྙན་ངག་མེ་ལོང་ཟེར་མཁན་དེ་སུས་ཀྱིས་རྩོམ་པ་རེད་ཟེར་ན། དཎྜི་གིས་རྩོམ་པ་རེད་པ། དཎྜི། སློབ་དཔོན་དཎྜི་ཟེར་གྱི་ཡོད་རེད་ལ། བོད་སྐད་ནང་ལ་སློབ་དཔོན་དབྱུག་པ་ཅན་ཟེར་གྱི་འདུག་པ། འོ་ཁོང་གིས་རྩོམ་གནང་བ་རེད། དེ་འདྲ་ཡིན་པ་ཡིན་ན་སློབ་དཔོན་དཎྜི་ཟེར་མཁན་དེ་གི་ལོ་རྒྱུས་ཤེས་དགོས་ཀྱི་ཡོད་རེད། ད་ཡིན་ནའང་ང་ཚོ་དུས་ཚོད་མང་པོ་མེད་པ་ཡིན་ཙང་ཆུ་ཚོད་ཕྱེད་ཀ་ནང་ལ་ཆ་ཚང་སྡོམ་རྒྱག་དགོས་པ་རེད། དེ་འདྲ་ཡིན་ཙང་སློབ་དཔོན་དཎྜི་ཞེས་པ་དེ་ནི། ཨ་ནི་ག་རེ་ཟེར་དགོས་རེད་པས། འདི་རེད། རྒྱ་གར་ལ་བྱུང་བཞག་པ། དུས་རབས་བདུན་པའི་ནང་ལ་བྱུང་བཞག་པ། དུས་རབས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་7th century། དུས་རབས་བདུན་པའི་ནང་ལ་བྱུང་བཞག་པ་ཡིན་པ། ཨ་ནི་ས་ཆ་གི་ཆ་ནས་བཤད་པ་ཡིན་ན་དེང་སང་རྒྱ་གར་གྱི་ས་ཆ་གུ་ཇི་རཱཏ། ད་ལྟ་ང་ཚོ་མ་ཧཱ་ཏ་མ་གྷན་དྷི་གི་འཁྲུངས་ས་དེ་ཚོ་དེ་ནས་བྱུང་བཞག་པའི་ཨ་ནི་སློབ་དཔོན་དཎྜི་ཟེར་མཁན་དེ་རེད། སློབ་དཔོན་དཎྜི་དེ་ཡིན་རྒྱུ་གུ་ཇི་རཱཏ་ནས་བྱུང་བ་རེད་དེ། ཡིན་ན་ཡང་གུ་ཇི་རཱཏ་ལ་ཁོ་རང་ཚོ་གི་སྐབས་དེ་དུས་ཙམ་པ་ལ་ཡང་དམག་འཁྲུག་བྱུང་བྱས་ནས་ཨ་ནི་ས་ཆ་གཞན་པ་ཅིག་ལ་འཁྱམ་དགོས་བྱུང་། འཁྱམས་པ་ལ་བརྟེན་ནས་ཨ་ནི་མཐའ་མཇུག་དེ་ལ་ཡང་ཤིང་ནགས་དེ་ལ་དྲང་སྲོང་ཅིག་ཐུག་བྱས་ནས། དྲང་སྲོང་དེ་གིས་ཨ་ནི་བྱུང་ནས་སྙན་ངག་དེ་འདྲ་དང་ད་སྒྲ་དང་དཔེ་དེ་གཞུང་ལུགས་མང་པོ་ཞེ་པོ་ཅིག་སྦྱངས་བྱས་མཐའ་མ་མཁས་པ་ཆེན་པོ་ཆགས་པ་རེད། མཐའ་མ་དེ་ལ་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་རྒྱལ་པོ་གཅིག་གིས་ཨ་ནི་ཁོ་རང་ཚོ་གི་བཙུན་མོ་དང་ཨ་ནི་སྲས་སྲས་མོ་དེ་གས་དེ་ལ་སྙན་ངག་བསླབ་ཡག་གི་ཆེད་དུ་སྙན་ངག་དགེ་རྒན་གདན་འདྲེན་ཞུས་བྱས་ནས་མཐའ་མ་དེ་ལ་རྒྱ་གར་ལྷོ་ཕྱོགས་ལ་ཕེབས་བྱས་ནས་རྒྱ་གར་ལྷོ་ཕྱོགས་ལ་ཡང་ཨ་ནི་མཛད་འཕྲིན་རྒྱས་པ་རེད། དེ་འདྲ་ཡིན་ཙང་དེ་སློབ་དཔོན་དཎྜི་གི་ལོ་རྒྱུས་འབྲིང་ཙམ་ཅིག་ཐུང་ཙམ་ཅིག་ཡིན་པ་བྱས། དེའི་གཞུག་གུ་དེ་ལ་སློབ་དཔོན་དཎྜི་གིས་སྙན་ངག་མེ་ལོང་འདི་ག་འདྲས་བྱས་ནས་རྩོམ་པ་རེད་ལབ་པ་ཡིན་ན། ད་སློབ་དཔོན་དཎྜི་དེ་གོང་ལ་ཞུས་པ་ནང་བཞིན་རེད། རྒྱ་གར་གྱི་ལྷོ་ཕྱོགས་རྒྱལ་པོ་དེ་གིས་གདན་འདྲེན་ཞུས། རྒྱ་གར་གྱི་ལྷོ་ཕྱོགས་རྒྱལ་པོ་དེ་གི་བཙུན་མོ་དང་བཙུན་མོ་མང་པོ་ཡོད་རེད་པ། དེ་དང་ སྲས་དང་སྲས་མོ་དེ་གས་དེ་ལ་ཡ་སྙན་ངག་སློབ་ཁྲིད་བྱེད་བསྡད་པའི་སྐབས་དེ་ལ་སྲས་དང་སྲས་མོ་དེ་གས་དེ་ནི་ག་རེ་ཟེར་དགོས་རེད། དཔེ་གཅེས་ལང་ཤོར་བསྡད་པ་ཡིན་ཙང་སྙན་ངག་བསླབ་དུས་ཙམ་པ་ལ་དཔེ་སྐུ་ངལ་ཡོད་རེད་པ། ཡག་པོ་ཉན་རོགས་བྱེད་ཀྱི་མ་རེད། ང་ཚོ་དེང་སང་ནང་བཞིན་སློབ་ཕྲུག་ནང་བཞིན་རྡུང་ཆོག་ཆོག་དང་ཚོགས་ཐང་སྤྲད་ཆོག་ཆོག་ཡོད་མ་རེད། ཨ་འདྲ་མེད་པ་ཡིན་དུས་ཙམ་པ་ལ་སློབ་དཔོན་དཎྜི་གིས་རྩོམ་སྟངས་དེ་གས་དེ་དཔེ་ལས་སླ་པོ་གོ་བདེ་པོ་སྦྱང་བདེ་པོ། སྤྲོ་སྣང་དོད་པོ་ཡོང་ཡག་གི་ཆེད་དུ་ཨ་ནི་སྙན་ངག་གི་རྩོམ་བྲིས་སྟངས་གསར་པ་ཅིག་ག་རེ་ཟེར་དགོས་གོ་བདེ་པོ་ཅིག་གི་ཐོག་ནས་བརྩམས་ཆོས་འདི་གསུངས་པ་རེད། དེ་འདྲ་ཡིན་ཙང་སྙན་ངག་མེ་ལོང་ནང་ལ་ང་ཚོ་གཟིགས་དང་རེད་པ། བུ་དང་བུ་མོ། བྱ་བྱིའུ། སྙིང་རྗེ་མོ་དེ་འདྲ་རྐྱང་རྐྱང་ལ་དཔེ་བརྗོད་བཞག་ནས་བྲིས་དགོས་ཡག་གི་དེ་འདྲས་ཀྱི་རྩོམ་གྱི་ལུགས་སྲོལ་གསར་པ་ཅིག་གསར་གཏོད་གནང་པ་རེད་ཟེར་ན་ཡང་འདྲ་འདུག་ཕྱོགས་སྒྲིག་གནང་པ་རེད་ཟེར་ན་ཡང་འདྲ་འདུག་འོ་དེ་འདྲས་བྱས་ནས་གནང་པ་རེད། དེ་ཡིན་ཙང་དེ་རྩོམ་ཚུལ་དེ་ཡིན་པ་བྱས་ཤག་ད་དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་ཡ། སྙན་ངག་མེ་ལོང་དེ་ལེའུ་ག་ཚོད་ཡོད་རེད། སྙན་ངག་མེ་ལོང་ནང་ལ་ག་རེ་ག་རེ་བཤད་ཀྱི་ཡོད་རེད་ལབ་པ་ཡིན་ན་འདི་རེད། ལེའུ་ནང་དོན་དེ་ག་རེ་ཡོད་རེད་ཟེར་ན་ལེའུ་ག་ཚོད་ཡོད་རེད་ཟེར་ན་ལེའུ་གསུམ་ཡོད་རེད། ལེའུ་དང་པོ་ལེའུ་གཉིས་པ་ལེའུ་གསུམ་པ་ཟེར་ནས་ལེའུ་གསུམ་ཡོད་རེད། ལེའུ་དང་པོ་ལ་ཤོ་ལོ་ཀ་ག་ཚོད་ཡོད་རེད་ལབ་པ་ཡིན་ན་ཤོ་ལོ་ཀ་106་ཡོད་རེད། 105། ལེའུ་གཉིས་པ་ལ་ཤོ་ལོ་ཀ་365། ལེའུ་གསུམ་པ་ལ་ཤོ་ལོ་ཀ་186་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཆ་ཚང་ཡར་བསྡོམས་ཡོང་དུས་ག་ཚོད་ཆགས་ཀྱི་འདུག་བ། ཤོ་ལོ་ཀ་156་ཆགས། 656་ཆགས་འདུག་བ། ཆ་ཚང་གཅིག་ཡར་བསྡོམས་འོང་དུས་ཙམ་པ་ལ་656་འདྲ་བོ་ཆགས་ཀྱི་འདུག་བསམ། འོ་དེ་འདྲའི་ཤོ་ལོ་ཀ་656་ཅན་གྱི། 56་གི་བདག་ཉིད་ཅན་གྱི་སྙན་ངག་མེ་ལོང་ཟེར་ཡ་དེ་འདི་རེད། གང་ཅི་སྙན་ངག་མེ་ལོང་ཟེར་ཡ་དེ་ཤོ་ལོ་ཀ་656་ཡོད་པ། ལེའུ་གསུམ་ནང་ལོགས་ཡོད་པ་རེད། ད་དེ་འདྲ་ཡིན་པ་ཡིན་ན་ལེའུ་དང་པོ་ལ་ཤོ་ལོ་ཀ་ག་ཚོད་ཡོད་རེད་ཟེར་ན་ཤོ་ལོ་ཀ་105། ཤོ་ལོ་ཀ་105་ཡོད་པ་ཡིན་ན་ལེའུ་དང་པོའི་ནང་ལ་ག་རེ་བསྟན་དགོས་ཡོད་རེད་ལབ་པ་ཡིན་ན། ལུས་དང་ཐུན་མོང་མ་ཡིན་པའི་རྒྱན་བསྟན་གྱི་ཡོད་རེད། ཆགས་སོང་ཨ། ཨ་ནི་ལེའུ་གཉིས་པ་གི་ནང་ལོགས་ལ་ག་རེ་བསྟན་དགོས་ཡོད་རེད་ཟེར་ན། ཨ་ནི་ཤོ་ལོ་ཀ་ག་ཚོད་ཡོད་རེད། ཤོ་ལོ་ཀ་365་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད་ལབ་པ་ཡིན་ན་དོན་རྒྱན་35་དེ་སྟོན་གྱི་ཡོད་རེད། དེ་བྱས། ལེའུ་གསུམ་པ་དེ་ལ་ཤོ་ལོ་ཀ་ག་ཚོད་ཡོད་རེད་ཟེར་ན་ཤོ་ལོ་ཀ་186་ཡོད་རེད། དེའི་ནང་ལོགས་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན་སྒྲ་རྒྱན། གབ་ཚིག་གི་རྒྱན། སྐྱོན་སེལ། འོ་དེ་ཚོ་གསུམ་པོ་དེ་བསྟན་གྱི་ཡོད་རེད། ད་མདོར་བསྡུས་པ་ཡིན་ན་སྙན་ངག་མེ་ལོང་མེ་ལོང་ཟེར་ལབ་བསྡད་ཡོད་ཀྱི་བརྗོད་གཞི་གནད་འགག་ཆེན་པོ་དེ་ནི་ག་རེ་ཡོད་ཟེར་ན། ལུས་དང་རྒྱན་དང་སྐྱོན་སེལ་གསུམ་སྙན་ངག་གི་ནི་བརྗོད་གཞི་ཡིན་ཟེར་བྱས་ནས། ལུས། རྒྱན། སྐྱོན་སེལ། འོ་དེ་ཚོ་གསུམ་དེ་སྙན་ངག་གི་བརྗོད་གཞི་རེད། དེ་ཡིན་དུས་ཙམ་པ་ལ་དེ་མར་བསྟན་ཡོང་དུས་ག་འདྲས་བསྟན་པ་རེད་ཟེར་ན། ལེའུ་དང་པོའི་གི་ནང་ལོགས་ལ་ལུས་དེ་བསྟན་རེད། ལུས་གཅིག་པོ་བསྟན་ནས་བཞག་བཞག་ན་ཤོ་ལོ་ཀ་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད་བ། དེ་འདྲ་ཡིན་པ་ཡིན་དུས། ངས་རྒན་ལགས་ལ་གསུང་གི་རེད་དེ། དེ་འདྲ་ཡིན་ཙང་དེའི་མཉམ་དུ་ཤོ་ལོ་ཀ་ཏོག་ཙམ་ཅིག་འཚམ་པོ་ཡོང་ཡག་གི་ཆེད་དུ་ཐུན་མོང་མ་ཡིན་པའི་རྒྱན་བརྗོད་རེད་བ། ཐུན་མོང་མ་ཡིན་པའི་རྒྱན་དེ་ལ་ཉུང་ཉུང་མ་གཏོགས་མེད་པ་ཡིན་དུས་དེ་དང་ལུས་དང་མཉམ་དུ་ལ་བཞག་ནས་ལེའུ་དང་པོའི་གི་ནང་ལོགས་ལ་སྙན་ངག་གི་ལུས་དང་སྙན་ངག་གི་རྒྱན་གྱི་ནང་ལོགས་ནས་ཐུན་མོང་བའི་རྒྱན་དང་ཐུན་མོང་མ་ཡིན་པའི་རྒྱན་གྱི་གཉིས་ཀྱི་ནང་ལོགས་ནས་ཐུན་མོང་མ་ཡིན་པའི་རྒྱན་དེ་མཉམ་དུ་ཡར་བསྡོམས་ནས་ལེའུ་དང་པོ་ཤོ་ལོ་ཀ་105་གི་བདག་ཉིད་ཅན་དེའི་ནང་ལོགས་ལ་ལུས་དང་ཐུན་མོང་མ་ཡིན་པའི་རྒྱན་དེ་བསྟན་པ་རེད། ད་རྒྱན། སྙན་ངག་གི་བརྗོད་གཞི་གཉིས་པ་དེ། བརྗོད་གཞི་གཉིས་པ་དེ་རྒྱན་རེད་བ། རྒྱན་ནང་ལོགས་ནས་ཐུན་མོང་མ་ཡིན་པའི་རྒྱན་ཚར་སོང་ཨ། ད་ཐུན་མོང་བའི་རྒྱན་དེ་ལྷག་བསྡད་ཡོད་རེད་བ། ཐུན་མོང་བའི་རྒྱན་དེ་ལྷག་བསྡད་དུས་ཙམ་པ་ལ་ཐུན་མོང་བའི་རྒྱན་དེ་ལ་དོན་རྒྱན་35་ཡོད་རེད་བ། དོན་རྒྱན་35་ནང་ལོགས་ལས་ཨ་ནི་ད་ཆ་ཚང་གཅིག་དེ་ལེའུ་གཉིས་པའི་གི་ནང་ལོགས་ལ་བསྟན་བྱས་ནས་ཤོ་ལོ་ཀ་365་གི་བདག་ཉིད་ཅན་ཡིན་པ་དང་། ད་ནང་བཞིན་གྱི་རྒྱན་གྱི་ལྷག་མ་གབ་ཚིག་སྒྲ་རྒྱན་དང་གབ་ཚིག་གི་རྒྱན། འོ་འདི་ཚོ་གསུམ་དེ། འདི་ཚོ་གཉིས་དེ་ལེའུ་གསུམ་པའི་ནང་ལ་བསྟན། དེ་ཚོ་བསྟན་ཚར་དུས་སྙན་ངག་གི་བརྗོད་གཞི་གཉིས་དེ་ཚར་སོང་ཨ། ལུས་དང་རྒྱན་ཆ་ཚང་ཚར་སོང་ཨ། ད་ཐ་མ་ཐ་མ་དེ་ནི་སྐྱོན་སེལ་10་དེ་ལེའུ་གསུམ་པའི་ནང་ལ་ཕར་བཞག་ནས་ཤོ་ལོ་ཀ་186་བཞག་མདོར་བསྡུས་པ་ཡིན་ན་ཤོ་ལོ་ཀ་656་གི་བདག་ཉིད་ཅན་གྱི་སྙན་ངག་མེ་ལོང་མ་ཟེར་དེ་ལེའུ་གསུམ་ཡོད་པ། ལེའུ་དང་པོའི་གི་བརྗོད་གཞི་ལུས་དང་ཐུན་མོང་མ་ཡིན་པའི་རྒྱན། ལེའུ་གཉིས་པའི་གི་བརྗོད་གཞི་དོན་རྒྱན་35། ལེའུ་གསུམ་པའི་གི་བརྗོད་གཞི་སྒྲ་རྒྱན་གབ་ཚིག་གི་རྒྱན་སྐྱོན་སེལ་ཟེར། འོ་དེ་ད་སྙན་ངག་ལེའུ་བར་པའི་གི་ད་བརྗོད་གཞི་འདྲ་བོ་རྡོག་རྡོག་འདྲ་བོ་དེ་རེད། ད་ང་ཚོ་བྱས་ན་ད་ང་ཚོ་གི་ད་ག་རེ་ག་རེ་སྦྱང་གི་རེད་ལབ་པ་ཡིན་ན་རེད་པ། ཡང་ད་ང་ཚོ་ཆ་ཚང་སྦྱང་ཐུབ་ཀྱི་རེད་པས། ག་འདྲ་ག་འདྲ་རེད་ཟེར་ནས་ལབ་པ་ཡིན་དུས་ད་ང་ཚོ་སྦྱང་ཡ་དེ་ལུས་དེ་གཅིག་སྦྱང་དགོས་ཡོད་རེད། སྙན་ངག་གི་བརྗོད་གཞི་ནང་ལོགས་ལ་དང་པོ་ལུས་རྒྱན་སྐྱོན་སེལ་རེད་བ། དེའི་ནང་ལོགས་ལ་ལུས་དེ་སྦྱང་ཡ་ཞེ་པོ་གནད་འགག་ཆེན་པོ་ཡོད་རེད། ག་རེ་ཡིན་ན་ཡང་ལུས་ཟེར་མཁན་དེ་མེད་པ་ཡིན་ན་ཁོ་དབང་པོ་ཡིན་ད་ཁ་སོ་རེད། སྲོག་ཡིན་ན་དེ་གཅིག་བཞུགས་ས་ཡོད་མ་རེད་བ། དེ་འདྲ་ཡིན་ཙང་ལུས་དེ་གལ་ཆེན་པོ་རེད། སྙན་ངག་གི་ལུས་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། ང་ཚོ་གཟུགས་པོ་ལུས་ཟེར་ཡ་དེ་སེམས་རྣམ་ཤེས་བརྟེན་ས་དེ་ལ་ཡ་ད་གང་ཅི་ག་རེ་ཟེར་དགོས་རེད། དབང་པོ་དེ་གས་དེ་བརྟེན་ནས་གནས་ས་དེ་ལ་ཡ་ལུས་ཟེར་གྱི་ཡོད་པ་ནང་བཞིན་བྱས་ནས་སྙན་ངག་གི་ལུས་ཟེར་ཡ་དེ་ལ་ཡ་གསུམ་ཡོད་རེད། ཚིགས་བཅད་ཀྱི་ལུས། ཚིག་ལྷུག་གི་ལུས། སྤེལ་མའི་གི་ལུས་ཟེར་ནས་ལུས་མི་འདྲ་བ་གསུམ་རེད། དེ་འདྲ་ཡིན་པ་ཡིན་དུས་ཚིགས་བཅད་ཀྱི་ལུས་ཟེར་དུས་ཙམ་པ་ལ་ཚ་གི་གུ་ཚིག་ག་ས་ཚིག་འདུག་བ། ཚ་གི་གུ་ཚིག་ག་ས་ཚིག་ཚིགས་སུ་བཅད་པ་ཟེར་བ་ཚིག་ནར་བ་ཡིན་ན་ ཚིགས་སུ་བཅད་པ་ཟེར་ན་ག་རེ་ཟེར་དགོས་རེད། ཚིགས་བཅད་ཅེས་པ་ཚིག་གི་ཕྲེང་རྐང་པས་ངེས་པར་བཅད་པར་འདོད་ཟེར། དོན་དག་ག་རེ་ཟེར་དགོས་རེད་ཟེར་ན་ཚིགས་བཅད་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ན། ཡི་གེ་ཚིག་གི་ཕྲེང་བ་ཅིག་ཡིན་པ་གང་ཤེས་ལ་ཡ། དྲུག་དྲུག་བདུན་བདུན་ལྔ་ལྔ་བྱས་ནས་མཚམས་བཅད་བཞག་རྐང་པས་ངེས་པ་བཅད་བཞག་པ། ཤད་གཉིས་ཀྱི་བར་དུ་མཚམས་བཅད་བཞག་པ། མཚམས་དེ་ཡང་དྲུག་དྲུག་དང་བདུན་བདུན་བརྒྱད་བརྒྱད་ཏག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 ་ལ་བཅད་བཞག་པ་ཅིག་ལ་ཡ་ཚིགས་བཅད་ཟེར་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་ལ་ཚིགས་བཅད་ཀྱི་ལུས་གཅིག་བྱས། དེ་འདྲ་བྱས་ནས་བཅད་མེད་པ་བྱས་ནས་ལྷུག་པོར་བྱས་ནས་མར་བྲིས་བཞག་པ་ཅིག་ལ་ཡ་ཚིག་ལྷུག་ཟེར་དགོས་པ་རེད། དེ་ནས་ཚིགས་བཅད་དང་ཚིག་ལྷུག་གཉིས་སྤེལ་ནས་བྲིས་བཞག་པ། སྤེལ་སྤེལ་བཏང་ནས་བྲིས་བཞག་པ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་སྤེལ་མ་ཟེར་དགོས་རེད། མདོར་བསྡུས་པ་ཡིན་ན་སྙན་ངག་གི་དེ་ལ་ཡ་བརྗོད་གཞི་དེ་ལ་ཨ་ནི་ག་རེ་ཟེར་དགོས་རེད་པས་ནི། ལུས་དེ་ལ་གསུམ་གྲངས་ངེས་པ་རེད། ཚིགས་བཅད་ཀྱི་ལུས། ཚིག་ལྷུག་གི་ལུས། ཨ་ནི་ཚིག་སྤེལ་མའི་ལུས་ཟེར་ནས་ལུས་གསུམ་འདུག་ཨ། འོ་དེ་ཚོ་གསུམ་གྱི་ནང་ལོགས་ནས་ང་ཚོ་ཚིགས་བཅད་ཀྱི་ལུས་ཟེར་དུས་ཙམ་པ་ལ་དཔེར་ན་ཆ་བཞག་པ་ཡིན་ན། ག་རེ་ཟེར་དགོས་རེད་པས་ནི། ཕུག་རོན་བརྩོན་ལྡན་དགའ་མོ་ལ། ཡོངས་སུ་བསྐོར་ནས་ཆུ་དག་སྦྱོར་ཟེར་ཡ་འདྲ་བོ་ཡིན་ན་ཚིགས་བཅད་རེད་བ། བདུན་བདུན་བདུན་མཚམས་བཅད་བཞག་རེད་བ། ཨ་ནི་ག་རེ་ཟེར་དགོས་རེད། མཛེས་ཤིང་ཨ་ནི་ལྟ་ན་སྡུག་པའི་ཕོ་རོག་ཨ་ནི་ག་རེ་ཟེར་དགོས་རེད། ཕོ་མོ་གཉིས་ཨ་ནི་ཆོས་སྦྱོར་གྱི་བདེ་བ་ལ་རོལ་བར་བྱེད་དོ་ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་འདི་ག་རེ་རེད་ཤག་ཚིག་ལྷུག་རེད་བ། ད་ཕུག་རོན་བརྩོན་ལྡན་དགའ་མ་ལ། ཡོངས་སུ་བསྐོར་ནས་ཆུ་དག་སྦྱོར། དེ་ཚིགས་བཅད་དེ་བྲིས། ཨ་ནི་དཀྱིལ་མ་འོག་ཏུ་བ་ལ་ཡ། ཨ་ནི་ག་རེ་ཟེར་དགོས་རེད། ངས་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཁང་ཆེན་གྱི་ཉེ་འགྲམ་དུ་ལྗོན་ཤིང་སྔོ་ལྗང་གི་གསེབ་ཏུ། ཨ་ནི་ཕུག་རོན་དགའ་མ་གཉིས་ག་རེ་ཟེར་དགོས་རེད། འདོད་པའི་ལོངས་སུ་སྤྱོད་པ་ལ་ཨ་ནི་རོལ་བར་བྱེད་དོ། ཟེར་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་ཚིགས་བཅད་ཡོད་རེད། ཚིག་ལྷུག་ཡོད་རེད། ཚིགས་བཅད་ལྷུག་སྤེལ་མ་རེད་བ། འོ་དེ་འདྲས་བྱས་ནས་སྙན་ངག་གི་ལུས་དེ་ལ་དོན་དག་མི་འདྲ་བ་གསུམ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ང་ཚོ་ད་ལྟ་སྙན་ངག་མེ་ལོང་དེ་འདྲ་སྦྱང་ཡོང་དུས་གཙོ་བོ་གཙོ་བོ་དེ་ཚིགས་བཅད་ཐོག་ནས་སྦྱང་གི་རེད་དེ། ཡིན་ན་ཡང་ཚིག་ལྷུག་ཡོད་པ་དང་སྤེལ་མ་ཡོད་ཆོག་རེད་བ། རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་དང་གཟུགས་རྒྱན་དང་དེ་ཚོ་ག་རེ་ཡིན་ན་ཡང་ཚིག་ལྷུག་ནང་ལོགས་ལ་ཡོད་ཆོག་རེད། གཅིག་བྱས་ན་ཚིག་ལྷུག་ནང་ལ་བྲིས་ན་ཡང་སྙིང་རྗེ་མོ་དང་བྲོ་བ་ཆེན་པོ་ཡོད་རེད། ཡིན་ན་ཡང་ང་ཚོ་མང་ཆེ་ཤོས་དེ་ཚིགས་བཅད་ཀྱི་ནང་ལ་སྦྱང་འགྲོ་བ་ཡིན་དུས། ཨ་ནི་ང་ཚོ་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ཡག་པོ་ཅིག་ཤེས་ཡ་ཐུགས་གལ་ཆེན་པོ་ཡིན་ཙང་ཚིགས་བཅད་ཀྱི་སྡེབ་སྦྱོར་དེ་སྦྱང་ཡ་གལ་ཆེན་པོ་རེད། དེ་འདྲ་ཡིན་པ་ཡིན་དུས་ད་ང་འདི་ལ་ཨ་ནི་སྙན་ངག་པ་ཁ་ཐུག་འགྲོ་དགོས་པ་ཡིན་དུས་མང་པོ་ཅིག་ཞུ་ཐུབ་ས་མ་རེད་དེ། ཚིགས་བཅད་ཀྱི་སྡེབ་སྦྱོར་ངས་ཟུར་ལ་སློབ་ཚན་ཅིག་བཟོས་བཞག་ཡོད། དེ་ངས་འོག་ལ་མཆན་ནང་ལ་བཞག་གི་ཡིན། ཨ་ནི་ཁྱེད་རྣམ་པ་ཚོ་དེ་གཟིགས་ཆོག་གི་རེད་པ། ཚིགས་བཅད་ཀྱི་སྡེབ་སྦྱོར་ཟེར་དེ་ཡ་དེ་ཚེག་བར་གསུམ་པ་ནས་བཟུང་སྟེ། 33། 100་དང་བརྒྱ་གྲངས་ཅིག་གི་བར་དུ་ལ་སྦྱང་ཡ་ཡོད་པ་རེད་དེ། ང་ཚོ་གལ་ཆེ་ཤོས་འདྲ་པོ་དེ་བྱུང་ན་ཚེག་བར་གསུམ་པ་ནས་བཟུང་སྟེ་15་བར་དུ་ཁྲ་ཁྲ་ཞིག་མ་བྱུང་ན་ཡང་ཚེག་བར་གསུམ་པ་ནས་དགུ་པ་བར་དུ་ཁྲ་ཁྲ་ཅིག་ཤེས་དགོས་ཡ་དེ་ཞེ་པོ་ཐུགས་གལ་ཆེན་པོ་ཡོད་རེད། ད་དེ་འདྲ་ཡིན་ཙང་ད་དཔེར་ན་ངས་རྡོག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 ་བྱས་ནས་ཕར་ཁ་ཤས་ཅིག་ལབ་པ་ཡིན་ན། དཔེར་ན་ཚིགས་བཅད་དེ་ད་ཚེག་བར་གསུམ་པ་འདྲ་པོ་ཅིག་ཡིན་པ་ཡིན་ན། རེད་བ། འོ་ཡ། ཨ་ནི་ག་རེ་ཟེར་དགོས་རེད། ཚིགས་བཅད་ཀྱི་སྡེབ་སྦྱོར། ཨ་ནི། ཚིགས་བཅད་ཀྱི་སྡེབ་སྦྱོར་སྦྱོང་འདོད་ཀྱི་འདུན་པ་འགོག་མེད་དུ་འཕྱུར་བའི་སློབ་ཚན་འདི་ཉན། རེད་བ། གོ་འདོད་ཁོ་ན་ཚིགས་བཅད་ཀྱི་སྡེབ་སྦྱོར་དེ་སྦྱོང་འདོད་ཀྱི་ཨ་ནི་ཆད་མེད་ཉན། འོ་དེ་འདྲའི་འདྲ་བོ་ཅིག་ལབ་པ་ཡིན་ན་ཚེག་བར་ཨ་ནི་སྡེབ་སྦྱོར་ཨ་ནི་ཚེག་བར་གསུམ་པ་ཅན་ཆགས་ཀྱི་འདུག་བ། ཚིགས་བཅད་ཀྱི་ནི་རྩོམ་རིག་དེ་སྦྱོང་འདོད་ཆེ། ཨ་ནི་ཆད་མེད་ཉན་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ག་རེ་ཆགས་འདུག་ཨ་ནི་ཚེག་བར་གསུམ་པ་ཅན་ཆགས་འདུག་བ། ད་ག་རེ་ཟེར་དགོས་རེད། ཚིགས་བཅད་རྩོམ་ཡིག་སྦྱོང་འདོད་ཆེ་བས་ཨ་ནི་དྲ་ཐོག་སློབ་ཚན་ཨ་ནི་ཆད་མེད་ཉན་ཡིན་ཟེར་ཡ་འདྲ་པོ་ཅིག་ཡིན་ན་བཞི་པ་ཆགས་ཀྱི་འདུག་བ། ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་སྦྱོང་འདོད་དེ་ཆེ་བས་དྲ་ཐོག་གི་སློབ་ཚན་ཨ་ནི་ཆད་མེད་དུ་ཉན་ཡིན་ཟེར་ལབ་ན་ལྔ་པ་ཅན་ཆགས་ཀྱི་འདུག་བ། ཚིགས་བཅད་སྡེབ་སྦྱོར་ཟེར་བ་སྦྱོང་འདོད་ཤིན་ཏུ་ཆེ་བས་དེང་དུས་དྲ་ཐོག་སློབ་ཚན་ཨ་ནི་ག་རེ་ཟེར་དགོས་རེད། མགོ་ནས་མཇུག་བར་ཉན་ཡིན་ཟེར་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་དྲུག་པ་ཅིག་ཆགས་ཀྱི་འདུག་བ། འོ་དེ་འདྲའི་གི་བཟོ་འདྲ་པོ་བྱས་ནས་གསུམ་པ་ནས་བཟུང་སྟེ་བྱུང་ན་15་བར་དུ། མ་བྱུང་ན་ཡང་དགུ་པ་བར་དུ་ལ་སོ་སོའི་ངོས་ནས་དཔེ་བརྗོད་ལྔ་དྲུག་བདུན་བརྒྱད་བཅུ་15་དེ་འདྲ་བྲིས་ཡ་གི་འབད་བརྩོན་བྱེད་དགོས་རེད། དེ་འདྲའི་བྱས་ནས་ཚིགས་བཅད་ཀྱི་སྡེབ་སྦྱོར་དེ་ཡར་རྒྱས་བཏང་། ཚིགས་བཅད་ཀྱི་སྡེབ་སྦྱོར་ཡར་རྒྱས་བཏང་ཡ་གི་ཆེད་དུ་སོ་སོ་གི་ཚིགས་བཅད་ཀྱི་རྩོམ་ཡིག་འདྲ་མི་འདྲ་དེང་སང་དཔེ་ན་སྔོན་མའི་རྩོམ་ཡིག་མང་པོ་ཡོད་རེད། དེང་སང་གི་རྩོམ་ཡིག་མང་པོ་ཡོད་རེད། དེ་ཚོ་ཀློག་ཡ་དེ་ཐུགས་གལ་ཆེན་པོ་ཡིན་ས་རེད། ཨ་ནི་ཚིག་གཅིག་པོ་དེ་ལ་ཚིག་ལྷུག་གི་སྡེབ་སྦྱོར་དེ་གའི་དེ་ཀློག་ཡ་དེ་ཞེ་དྲག་གལ་ཆེན་པོ་རེད། དཔེར་ན་ནི་རྣམ་ཐར་ཀློག་གི་ཡིན་ནའི་འདྲ་འདུག་གསར་འགྱུར་ཀློག་གི་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་སྒྲུང་དེ་འདྲའི་ཀློག་གི་ཡིན་ནའི་འདྲ་འདུག་དཔེར་ན་ཆ་བཞག་གི་ཡིན་ན་ཏྲེ་ཟུར་ཚང་གི་གསང་བའི་གཏམ་རྒྱུད་བཟོ་འདྲ་བོ་དང་། འོ་དེ་འདྲའི་བྱས་ནས་མར་ཀློག་པ་ཡིན་ན་དེ་ཚོ་ཚིག་ལྷུག་ནང་ལ་ཡོད་རེད་པ། དེ་ཚོ་ཀློག་ཡ་དེ་ཐུགས་གལ་ཆེན་པོ་ཞེ་དྲག་རེད། ཨ་ནི་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན་སྤེལ་མ་དེ་རེད། སྤེལ་མ་དེ་ཡང་ཀློག་ཡ་དེ་དཔེ་གལ་ཆེན་པོ་ཡོད་རེད། ཚིགས་བཅད་དང་ཚིག་ལྷུག་གཉིས་ཀ་ཡར་རྒྱས་འགྲོ་ཡ་དེ་ལ་ཚིགས་བཅད་ལྷུག་སྤེལ་མ་དེ་གའི་དེ་ཀློག་ན་ཡག་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་མདོ་ཁ་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་བཞག་པའི་གཞོན་ནུ་ཟླ་མེད་ཀྱི་གཏམ་རྒྱུད་ཟེར་འདྲ་བོ་དེ་ཚོ་ཀློག་པ་ཡིན་ན་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་ཡར་རྒྱས་འགྲོ་ཡ་འདྲ་བོ། ད་ནང་བཞིན་གྱི་འགྲོ་བ་བཟང་མོའི་རྣམ་ཐར་འདྲ་བོ། སྣང་ས་འོད་འབུམ་གྱི་རྣམ་ཐར་འདྲ་བོ། ཨ་ནི་ཆོས་རྗེ་དྲི་མེད་ཀུན་ལྡན་གྱི་རྣམ་ཐར་གྱིས་མཚོན་པའི་ད་ཨ་ནི་ལྷ་མོའི་འཁྲབ་གཞུང་བརྒྱད་དེ་གས་དེ་ཀློག་པ་ཡིན་ན་པདྨའི་གི་རྩོམ་ཡིག་བྱེད་ཡ་ལ་ཡག་པོ་ཆགས་ཀྱི་རེད། ད་ནང་བཞིན་གྱི་ཏེ་ཅི་གནའ་སྔ་རབས་ཀྱི་དེ་འགྲོ་བ་ཡིན་ན་ཀླུ་ཀུན་ཏུ་དགའ་བའི་ཟློས་གར་ཟེར་ཡ་སོགས་འདྲ་པོ་དང་། ཡང་རྗེ་རིན་པོ་ཆེ་རྗེ་ཙོང་ཁ་པ་ཆེན་པོས་བརྩམས་བཞག་པའི་ཞང་ཁ་སོགས་རེ་ཁོང་ཡོད་པ། སྤྱན་སྔ་གྲགས་པ་ཞབས་འཇུག་གི་རྟོགས་བརྗོད་དང་། ད་ནང་བཞིན་གྱི་རྟག་ཏུ་ངུ་ཡི་རྟོགས་བརྗོད། རྟོགས་བརྗོད་སྐད་གྲགས་ཆེན་པོ་གཉིས་ཡོད་རེད། འོ་དེ་གས་དེ་ཀློག་པ་ཡིན་ན་ཚིགས་བཅད་དང་ཚིག་ལྷུག་གཉིས་ཀ་དཔེ་ལ་བརྟེན་ནས་བྲིས་བཞག་པའི་པདྨའི་རྩོམ་ཡིག་ཡིན་པ་ཡིན་ཙང་ད་ཚིགས་བཅད་ཤེས་ཡ་དང་ཚིག་ལྷུག་ཤེས་ཡ་གཉིས་ཀ་ལ་ཁེ་བཟང་ཞེ་དྲག་ཡོད་རེད། འོ་འདུག་སེ་བྱས་ནས་ཀློག་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་འོ་དེ་ད་ང་ཚོ་ངོ་སྤྲོད་འདྲ་བོ་བིས་ཅིག་དེ་ཡིན་པ་བྱས་རེད་བ། དེ་རེད། ད་དེ་འདྲ་ཡིན་པ་ཡིན་ན་ད་ང་ཚོ་དེ་རིང་ང་ཚོ་ད་སྙན་ངག་གི་ལུས་ཀྱི་ངོ་སྤྲོད་ཞུས་ཚར། ད་ཁྱེད་རྣམ་པ་ཚོ་གི་ཚིགས་བཅད་ཀྱི་སྡེབ་སྦྱོར་ལ་དཔེ་བརྗོད་བྱེད་ཡ་རེད། དེ་མ་གཏོགས་གལ་ཞུ་ཡ་གལ་ཡོད་མ་རེད། ལུས་དེ་ཚར་ནས་ད་རྒྱན་སྒང་ལ་སླེབས་ཡོང་དུས་དེ་རིང་ང་ཚོ་གཙོ་བོ་རྒྱན་སྐོར་ལ་ཞུ་ཡ་རེད་བ། ད་རྒྱན་སྐོར་ལ་ཞུ་ཡ་ཡིན་དུས་ཐུན་མོང་མ་ཡིན་པའི་རྒྱན། དེ་ནི་ཏོག་ཙམ་དཀའ་ལས་ཁག་པོ་འདུག་བ། ཨ་ནི་ང་རང་ཡིན་ན་ཆུང་ཆུང་སྐབས་ལ་ཡིན་ན་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་གཉིས་པོ་དེ་མ་གཏོགས་སྦྱངས་མ་མྱོང་། སློབ་གྲྭ་ནང་ལོགས་ལ་དེའི་རྗེས་ལ་ང་ཚོ་དགེ་རྒན་མེད་པ་བྱས་ནས་ལོ་གཅིག་ལྷག་ཙམ་ལྷག་པ་རེད། དགེ་རྒན་རྩ་བ་ཉིད་ནས་མ་རག་པ་བྱས་ནས། ད་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་གཉིས་པོ་དེ་ནི་དཔེ་བརྗོད་དཔེ་མང་པོ་བྲིས་ཡོད་རེད། དེ་གཞུག་གུ་དུ་བ་ལ་ཨ་ནི་གཟུགས་རྒྱན་ནས་བཟུང་སྟེ་མཐར་དགོངས་པ་ཅན་བར་དུ་ལ་སོ་སོ་རང་གི་ངོས་ནས་སྦྱོང་བརྡར་བྱས་ནས་སྦྱངས་པ་རེད། ཨ་ནི་ཐུན་མོང་མ་ཡིན་པའི་ཡོན་ཏན་10་དང་སྒྲ་རྒྱན་དང་གབ་ཚིག་རྒྱན་དང་སྐྱོན་སེལ་དེ་གས་དེ་དཀའ་ལས་ཁག་པོ་ཡོད་རེད་ལ། ཨ་ནི་སྦྱང་ཡག་གི་གོ་སྐབས་མ་བྱུང་བ་ཡིན་ཙང་ཨ་ནི་ང་ཐེངས་གཅིག་ལ་རྒན་ས་ལ་འགྲོ་བའི་སྐབས་ཅིག་ལ་ཡ་ཐུན་མོང་མ་ཡིན་པའི་ཡོན་ཏན་རྒྱན་གྱི་སྐོར་དེ་ལ་ངོ་སྤྲོད་བྱེད་རོགས་གྱིས་ཟེར་ནས་རྒན་གྱིས་སྐར་མ་10་ཡིན་ནའི་13་ཡིན་ནའི་གཅིག་ལ་ངོ་སྤྲོད་གནང་བྱུང་ལ། ཡང་ཐེངས་མ་གཅིག་ལ་སྒྲ་རྒྱན་དང་གབ་ཚིག་རྒྱན་དང་སྐྱོན་སེལ་ཟེར་མཁན་དེ་ངོ་སྤྲོད་གནང་རོགས་བྱས་ནས་ཞུས་ཡོང་དུས་ཙམ་པ་ལ་རྒན་གྱིས་ཕལ་ཆེར་དྲ་ཐོག་ནས་སྐར་མ་10་15་ཅིག་ངོ་སྤྲོད་གནང་བྱས་ནས་ད་རོབ་ཅིག་ང་རང་གིས་སྦྱངས་པ་རེད། ད་ངས་ག་རེ་ཞུ་དགོས་འབད་བརྩོན་བྱེད་ཀྱི་ཡོད་ཟེར་བ་ཡིན་ན། རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་གཟུགས་རྒྱན་འདྲ་པོ་ཅིག་ལ་དཔེ་བརྗོད་ཆ་ཚང་ཅིག་བྲིས་ནས་སྦྱངས་པ་ཡིན་ན། ཕལ་ཆེར་གཞན་པ་དེ་ཚོ་སོ་སོ་ཁྲིད་མཁན་མ་རག་པ་ཡིན་ན་ཡང་སོ་སོ་རང་གི་ངོས་ནས་དཔེ་བརྗོད་བྲིས་ནས་སྦྱང་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་ཁྲིད་ཡག་གི་འཆར་གཞི་འདྲ་པོ་དེ་ངས་ག་རེ་བསྒྲིགས་ཡོད་ཟེར་ན། ཨ་ནི་དོན་རྒྱན་35་དེ་མར་ཁྲིད་ཡག་གི་འཆར་གཞི་རེད། དོན་རྒྱན་35་དེ་རེད་ཟེར་དུས་35་གཅིག་པོ་ཅིག་ཡོད་མ་རེད། ནང་གསེས་མང་པོ་དབྱེ་བ་མང་པོ་ཡོད་རེད། རང་བཞིན་བརྗོད་པའི་རྒྱན་ལ་བཞི་ཡོད་རེད། དཔེ་རྒྱན་ལ་32་ཡོད་རེད། གཟུགས་རྒྱན་20་ནས་བཟུང་སྟེ་ནང་ལ་ཕར་ཨ་ནི་རང་བཞིན་བརྗོད་དང་དཔེ་དང་ནི་གཟུགས་ཅན་གསལ་བྱེད་བསྐོར་བ་དང་མགོ་དང་དོན་གཞན་བཀོད་པ་དང་ཟེར་ནས་མང་པོ་ཞེ་པོ་ཅིག་ཆགས་འགྲོ་དུས་ཙམ་པ་ལ་དེ་ནི་སློབ་ཚན་མང་པོ་ཞེ་པོ་ཆགས་ས་རེད། དེ་འདྲ་ཡིན་པ་ཡིན་དུས་ངས་ཀྱིས་ད་དཔེ་ལྟ་ས་འདྲ་པོ་འདི་ལ་ཨ་ནི་ཚེ་བརྟན་ཞབས་དྲུང་རིན་པོ་ཆེ་གི་ཨ་ནི་འདི་ཡོད་པ། ག་རེ་ཞུ་དགོས་རེད་པས། ནི་སྙན་ངག་སྤྱི་དོན་ཟེར་ཡ་ཅིག་གི་སྙན་ངག་གི་ད་ང་ཚོ་སློབ་ཚན་གལ་ཆེན་པོ་ཅིག་འོ་དེ་ལ་གཞི་བཞག་བྱས་ནས་རང་བཞིན་བརྗོད་པའི་རྒྱན་བཞི་དེ་དབྱེ་བ་དང་བཅས་པ་ངོ་སྤྲོད་བྱས། དཔེ་རྒྱན་32་དེ་ཡང་དབྱེ་བ་དང་བཅས་པ་ངོ་སྤྲོད་བྱས། དེ་ནས་བཟུང་སྟེ་གཟུགས་རྒྱན་ནས་དགོས་པ་ཅན་གྱི་རྒྱན་བར་དུ་ལ་རྒྱན་ཕལ་ཆེར་33་མེད་འགྲོ། འོ་དེ་འདྲའི་འདྲ་པོ་ཅིག་ཕལ་ཆེར་33་ཡོད་འགྲོ། རེད་བ། 33་ཡོད་རེད་བ། འོ་ཡ། གཟུགས་རྒྱན་ནས་བཟུང་སྟེ་དགོས་པ་ཅན་གྱི་རྒྱན་བར་དུ་33་དེ་ལ། གཟུགས་རྒྱན་20་དབྱེ་བ་20་དེ་རེ་རེ་རེ་འགྲོ་མ་དགོས་པ་བྱས་ནས་གཟུགས་རྒྱན་གཅིག་དེ་འདྲ་བྱས་ནས། རང་བཞིན་བརྗོད་དང་དཔེ་དང་ནི་གཟུགས་རྒྱན། གསལ་བྱེད་ཀྱི་རྒྱན་གཅིག་བསྐོར་བའི་རྒྱན་གཅིག་དོན་གཞན་བཀོད་པའི་རྒྱན་གཅིག་ཟེར་ནས་རེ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 ་ལ་གཅིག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 ་བྱས་ནས་མར་ངོ་སྤྲོད་བྱེད་ཀྱི་ཡིན། གཞན་མ་གཏོགས་ང་ཚོ་ཚར་ཡག་གི་རེ་བ་ཁོ་རང་ཡོད་མ་རེད། དེ་འདྲའི་བྱས་ནས་ཕྱིན་པ་ཡིན་ན་ཕལ་ཆེར་ང་ཚོ་སློབ་ཚན་དེ་གའི་དེ། ཕལ་ཆེར་ཚར། 30 40་ཅིག་ནང་ལོགས་ལ་ཕལ་ཆེར་ཆ་ཚང་ཚར་འགྲོ་གི་རེད། ཡིན་ན་ཡང་ད་ལྟ་ང་ཚོ་ཐེ་ཝན་བཀའ་རྒྱ་འོག་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཤག་ལ་བསྡད་བྱས་ནས་མར་ཁྲིད་ཡ་ཡོད་རེད་པ། ད་ཡང་ཐེ་ཝན་བཀའ་རྒྱ་དེ་གྲོལ་བའི་སྐབས་ལ་ཡིན་ན་ཡང་ང་ས་ཆ་ག་ས་ག་ལ་འགྲོ་དགོས་བྱེད་ཀྱི་རེད། དེ་ཡིན་ན་ཡང་དེ་དུས་སྐབས་ལ་ནག་པང་དང་དེ་འདྲས་གས་མཐུན་རྐྱེན་འཛོམས་པོ་གས་མ་བྱུང་བ་ཡིན་ནའི་སོ་སོ་ངའི་ཀམ་པུ་ཊར་ནང་གློག་ཀླད་ནང་ལ་བཟོས་བྱས་ནས་ཕར་ཕུལ་བྱས་ནས་གང་ཅི་ཨ་ནི་སྙན་ངག་མེ་ལོང་གི་དོན་རྒྱན་35་མགོ་ནས་མཇུག་བར་དུ་སྙན་ངག་སྤྱི་དོན་གྱི་ལུགས་གཞི་བཞག་བྱས་ནས་བང་རིམ་དེ་ནང་བཞིན་བྱས་ནས་མར་ཆ་ཚང་ཚར་ཡ་འབད་བརྩོན་བྱེད་དགོས། དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་དོན་རྒྱན་35་དེ་ཁྱེད་རྣམ་པ་ཚོས་ཀྱི་ག་རེ་ཟེར་དགོས་རེད་པས། ནི་གྲངས་ཀ་འདྲ་པོ་ཅིག་སོ་སོ་བློ་ལ་དགོས་ཡ་དེ་གལ་ཆེན་པོ་རེད། དོན་རྒྱན་35་དེ་གྲངས་ཀ་དེ་དང་པོ་བློ་ལ་བཟོས་པ་ཡིན་ན་ཡག་པོ་ཡོད་རེད། དོན་རྒྱན་35་ག་རེ་རེད་ཟེར་ན། རང་བཞིན་བརྗོད་དང་དཔེ་དང་ནི། གཟུགས་ཅན་གསལ་བྱེད་བསྐོར་བ་དང་། མགོ་དང་དོན་གཞན་བཀོད་པ་དང་། ལྡོག་པ་ཅན་དང་སྲིད་པ་ཅན། བསྡུས་དང་ཕུལ་བྱུང་རབ་རྟགས་དང་། སྒྱུ་དང་ཕྲ་མོ་ཆ་དང་རིམ། དགའ་དང་ཉམས་ལྡན་གཟི་བརྗིད་ཅན། རྣམ་གྲངས་བརྗོད་དང་ཀུན་ཏུ་ཕན། རྒྱ་ཆེར་སྙིགས་དོར་སྦྱར་བ་དང་། ཁྱད་པར་མཚུངས་པ་སྦྱོར་བ་དང་། དགག་དང་སྐབས་མིན་བསྟོད་པ་དང་། ཟོལ་བསྟོད་ངེས་པ་སྟོན་པ་དང་། གླེང་བརྗོད་བརྗོད་དང་ཡོངས་བརྗོད་ཞེས། རབ་སྤེལ་དེ་ནི་དགོངས་པ་ཅན། དོན་རྒྱན་35་འདི་དག་ནི། ལེའུ་བར་པའི་བརྗོད་གཞི་ཡིན། འོ་དེ་ད་དོན་རྒྱན་35་གི་གྲངས་འདྲེན་དེ་རེད། དེ་གྲངས་འདྲེན་དེ་ད་སོ་སོ་སོ་བློ་ལ་ཟིན་ཡ་རེད། དེ་འདྲ་ཡིན་པ་ཡིན་དུས་རང་བཞིན་བརྗོད་དང་དཔེ་དང་ནི་ཟེར་ལབ་ཡོང་དུས་རང་བཞིན་བརྗོད་པའི་རྒྱན་དེ་དང་པོ་རེད་བ། བྱས་ཙང་སང་ཉིན་ངས་རང་བཞིན་བརྗོད་པའི་རྒྱན་དང་པོ་དེ་མར་ངོ་སྤྲོད་བྱེད་ཀྱི་ཡོད། ད་གཟའ་སྤེན་པ་འདི་ལ་རང་བཞིན་བརྗོད་པའི་རྒྱན་དང་པོ་དེ་མར་ངོ་སྤྲོད་བྱེད་ཀྱི་ཡོད། ད་དེའི་སྐབས་དེ་ལ་འདི་ཚོ་དེ་ལ་རང་བཞིན་བརྗོད་པའི་རྒྱན་དང་ ག་སོ་གོ་རེད། དཔེ་ཅན་དང་གཟུགས་ཅན་ཟེར་དེ་ཡ་དེ་ཚོ་བྱས་ཏེ་ཐོག་མ་ཐོག་མ་ཕར་ངོ་སྤྲོད་བཟོ་འདྲ་ཅིག་ཕར་གནང་མཁན་འདྲ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཆོས་རྗེ་ས་པཎ་ཆགས་ཡོད་རེད། ཆོས་རྗེ་ས་པཎ་ཨ་ནི་ག་སོ་གོ་རེད། ཁྱེད་རྣམ་པ་ཚོ་གིས་དེ་གཟིགས་མྱོང་ཡོད་ཀྱི་རེད་པ། ས་པཎ་གྱི་ཕྱག་དེབ་གལ་ཆེན་པོ་ཅིག་གལ་ཆེན་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་མཁས་པ་ལ་འཇུག་པའི་སྒོ་ཟེར་ཡ་ཅིག་མཁས་པ་ལ་འཇུག་པའི་སྒོ་གི་ནང་ལོགས་ལ་ཨ་ནི་དེ་ཚོ་ཆ་ཚང་ཅིག་མར་ངོ་སྤྲོད་གནང་ཡོད་རེད། ཨ་ནི་རང་བཞིན་བརྗོད་པའི་རྒྱན་དང་དཔེ་ཅན་དང་གཟུགས་ཅན། ད་གཟུགས་ཅན་དེ་ལ་ཚིག་དེ་ཚོ་ཚིག་ཇི་མ་ཇི་བཞིན་གསུངས་ཡོད་མ་རེད། རང་བཞིན་བརྗོད་པའི་རྒྱན་དང་དཔེ་ཅན་གཟུགས་ཅན་གསལ་བྱེད་ལྡོག་པ་ཅན་གྱི་རྒྱན་བར་དུ་ལ་ཕལ་ཆེར་ཨ་ནི་ས་པཎ་གྱི་མཁས་འཇུག་ལེའུ་འདི་ཡོད་པ། རྩོམ་པའི་ལེའུ། འཆད་པའི་ལེའུ། ཨ་ནི་རྩོད་པའི་ལེའུ་ཟེར་ཡོད་པའི་ནང་ལོགས་ནས་རྩོམ་པའི་ལེའུ་དང་པོ་བརྗོད་པ། འོ་དེའི་ནང་ལོགས་ལ་དེ་ཚོ་ཆ་ཚང་ཅིག་མར་ངོ་སྤྲོད་གནང་ཡོད་རེད། ཡིན་ན་ཡང་ཨ་ནི་ས་པཎ་གྱིས་སྙན་ངག་མེ་ལོང་མ་ཆ་ཚང་ཅིག་བོད་བསྒྱུར་གནང་ཡོད་མ་རེད། གནང་མེད་པ་ཡིན་དུས་ཙམ་པ་ལ་ས་པཎ་དགོངས་པ་རྫོགས་ཁ་ལ་མ་དེ་ལ་ཨ་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཨ་ནི་བཀའ་མངགས་གནང་བྱས་ནས་ག་རེ་བཀའ་མངགས་གནང་བ་རེད་ལབ་ན། ཁྱེད་རང་གིས་ཡིན་གཅིག་མིན་གཅིག་ཨ་ནི་སྙན་ངག་མེ་ལོང་མ་ཆ་ཚང་ཅིག་བོད་སྐད་ནང་ལ་མར་བསྒྱུར་ཡ་གི་འགན་བཞེས་དགོས་ཀྱི་རེད། ཁྱེད་རང་གིས་ཨ་ནི་མཐུན་རྐྱེན་བསྐྲུན་དགོས་ཀྱི་རེད་ཟེར་ནས་ཨ་ནི་བཀའ་མངགས་གནང་བ་ནང་བཞིན་ཞེས་ཨ་ནི་ག་སོ་རེད། ཞལ་ཆེམས་བཞག་གནང་བ་ནང་བཞིན་བྱས་ནས་འགྲོ་མགོན་ཆོས་རྒྱལ་འཕགས་པ་བློ་གྲོས་རྒྱལ་མཚན་གྱིས་ཨ་ནི་ཁོང་གི་ཨ་ནི་སློབ་མ་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་ལ་ཡང་བཀའ་མངགས་གནང་བྱས་ནས་ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་མེ་ལོང་མ་ཆ་ཚང་ཅིག་བོད་སྐད་ནང་ལ་བསྒྱུར་བ་རེད། དེ་འདྲ་ཡིན་ཙང་བོད་སྐད་ནང་ལོགས་ལ་སྙན་ངག་མེ་ལོང་མ་ཐོག་མ་བསྒྱུར་མཁན་དེ་སུ་རེད་ཟེར་ན། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་རེད། ཤོང་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན། ཤོང་སྟོན་ལོ་ཙཱ་བ་རྡོ་རྗེ་རྒྱལ་མཚན་གྱིས་སྙན་ངག་མེ་ལོང་མ་ཆ་ཚང་ཅིག་བསྒྱུར། ཨ་ནི་དེའི་གཞུག་གུ་དེ་ལ་ཤོང་སྟོན་ལོ་ཙཱ་བ་ཨ་ནི་བློ་གྲོས་བརྟན་པ་ཡིན་པ་ཡོད། དེའི་གི་དེ་ལ་བསྒྱུར་བཅོས་གནང་། དེའི་གཞུག་གུ་དེ་ལ་ཨ་ནི་དཔང་ལོ་ཙཱ་བ་བློ་གྲོས་བརྟན་པས་གིས་སྙན་ངག་མེ་ལོང་མ་དེ་ལ་འགྲེལ་པ་བྲིས། འགྲེལ་པ་བྲིས་པ་ལ་བརྟེན་ནས་ད་བོད་གངས་ཅན་ལྗོངས་ལ་ཨ་ནི་ཤོང་སྟོན་ལོ་ཙཱ་བ་གིས་བོད་སྐད་ནང་བསྒྱུར། དཔང་ལོ་ཙཱ་བ་བློ་གྲོས་བརྟན་པས་འགྲེལ་པ་བརྩམས་ནས་དེའི་གི་གཞུག་གུ་དེ་ལ་བོད་གངས་ཅན་ལྗོངས་ལ་སྙན་ངག་མེ་ལོང་མའི་གི་བསྟན་པ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཁྱབ་པ་རེད། འགྲིག་སོང་ཨ། འོ་དེ་ང་ཚོ་ཡང་བྱུང་རིམ་བཟོ་འདྲ་བོ་ཅིག་བྱས། ད་དེ་འདྲ་ཡིན་པ་ཡིན་དུས་ད་འགྲེལ་པ་གྲགས་ཆེ་བ་ག་རེ་ག་རེ་ཡོད་རེད། རེད་བ། འགྲེལ་པ་གྲགས་ཆེ་བ་ག་རེ་ག་རེ་ཡོད་རེད་ཟེར་ལབ་དུས་རྒྱ་གར་ནང་ལོགས་ལ་འགྲེལ་པ་གྲགས་ཆེ་བ་ཁ་ཤས་ཡོད་པ་འདྲ། ངས་ནི་ཀློག་མ་མྱོང་། ཨ་ནི་ཡང་ཅིག་གི་དེ་གི་རྒྱུས་མེད། རེད་བ། ད་བོད་གངས་ཅན་ལྗོངས་ལ་ཡང་འགྲེལ་པ་གྲགས་ཆེ་བ་འདྲ་བོ་ཅིག་ག་རེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། དང་པོ་དང་པོ་དེ་ལ་རྒྱལ་བ་ལྔ་པ་ཆེན་པོའི་གི་དབྱངས་ཅན་དགྱེས་གླུ་དེ་ཆགས་ཀྱི་ཡོད་རེད། ང་ཚོ་སྔོན་མ་ཡིན་ན་བློ་གསལ་གླིང་སློབ་གྲྭའི་ནང་ལ་སློབ་དེབ་དེ་རེད། རེད་བ། སྙན་ངག་སྙན་འགྲེལ་དབྱངས་ཅན་དགྱེས་གླུ་ཟེར་མཁན་ཞིག་རེད། སྙན་འགྲེལ་དབྱངས་ཅན་དགྱེས་གླུ་དེ་ད་གོང་ས་ལྔ་པ་ཆེན་པོའི་གི་ལྗགས་རྩོམ་གནང་བ་ཅིག་རེད་ལ། ཨ་ནི་དེ་ཡང་སྙན་ངག་གི་འགྲེལ་པ་དཔེ་བསྡུས་པོ་དཔེར་བརྗོད་དེ་ཚོ་ཡག་པོ་བྱས་ཞེ་དྲག་གི་ཡག་པོ་ཡོད་རེད། སྙན་ངག་དབྱངས་ཅན་དགྱེས་གླུ་གཅིག་བྱས། དེ་ནས་དེའི་གཞུག་གུ་དེ་ལ་ད་གོང་ས་ལྔ་པ་ཆེན་པོ་དང་དུས་ཚོད་མཉམ་པ་འདྲ་བོ་རེད། གོང་ས་ལྔ་པ་ཆེན་པོ་ཡིན་ན་ཕྱི་ལོ་1617་ལོ་ལ་སྐུ་འཁྲུངས་པ་རེད་བ། ད་ཁོང་དེའི་གཞུག་གུ་དེ་ལ་སུ་རེད་ཟེར་ན་བོད་མཁས་པ་མ་ཕམ་དགེ་ལེགས་རྣམ་རྒྱལ་རེད། བོད་མཁས་པ་མ་ཕམ་དགེ་ལེགས་རྣམ་པར་རྒྱལ་བའི་སྡེ། བོད་མཁས་པ་མ་ཕམ་དགེ་ལེགས་རྣམ་རྒྱལ་གྱིས་ག་རེ་བརྩམས་པ་རེད་ཟེར་ན། སྙན་ངག་གི་འགྲེལ་པ་དཎྜིའི་དགོངས་རྒྱན་ཟེར་མཁན་དེ་བརྩམས་པ་རེད། བོད་མཁས་པ་མ་ཕམ་དགེ་ལེགས་རྣམ་རྒྱལ་དང་གོང་ས་ལྔ་པ་ཆེན་པོ་གཉིས་ཁོ་དུས་ཚོད་མཉམ་པ་འདྲ་བོ་རེད་བ། བོད་མཁས་པ་དེ་ཕལ་ཆེར་ཕྱི་ལོ་1618་ཡིན་ནའང་19་ཡིན་ན་དེ་འདྲའི་ཞིག་ལ་འཁྲུངས་པ་རེད་བ། དེ་འདྲ་ཡིན་ཙང་བོད་མཁས་པ་མ་ཕམ་དགེ་ལེགས་རྣམ་རྒྱལ་གྱིས་བརྩམས་བཞག་པའི་སྙན་ངག་གི་འགྲེལ་པ་དཎྜིའི་དགོངས་རྒྱན་དེ་སྙན་ངག་གི་འགྲེལ་པ་སྐད་གྲགས་ཆེན་པོ་གཅིག་ཆགས་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མའི་གི་ཁམས་པ་སྙན་འགྲེལ། ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མའི་གི་ཁམས་པ་སྙན་འགྲེལ་དེ་སྐད་གྲགས་ཆེན་པོ་གཅིག་ཆགས་པ་རེད། ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མ་ཕལ་ཆེར་དུས་རབས་18་པ་དང་19་པའི་མགོ་ལ་རེད། 19་པའི་མགོ་ལ་ཡིན་དུས་ཙམ་པ་ལ་ཕྱི་ལོ་840་ཞེ་གྲངས་ནས་ཕལ་ཆེར་ཕྱི་ལོ་900་གཅིག་གཉིས་བར་དུ་ཕལ་ཆེར་དེ་འདྲ་ཡིན་པ་ཡོད། འོ་དེ་འདྲ་ཡིན་པ་ཡིན་དུས་ཁམས་སྤྲུལ་བསྟན་འཛིན་ཆོས་ཀྱི་ཉི་མའི་གི་ཁམས་པ་སྙན་འགྲེལ་དེ་སྐད་གྲགས་ཆེན་པོ་གཅིག་ཆགས་ཡོད་རེད། ངས་ཡང་དེ་ཞིབ་ཚགས་པོ་ཀློག་མ་མྱོང་། འོ་དེ་རེད། དེའི་གཞུག་གུ་དེ་ལ་ཨ་ནི་སྐད་གྲགས་ཆེན་པོ་འདྲ་བོ་གཅིག་དེ་ག་རེ་ཆགས་ཡོད་རེད་ཟེར་དུས་ཙམ་པ་ལ། རྒྱལ་བ་ལྔ་པ་ཆེན་པོའི་གི་སྙན་ངག་གི་དཔེར་བརྗོད་ཀྱི་འགྲེལ་པ། བོད་མཁས་པའི་གི་བརྩམས་བཞག་པའི་སྙན་ངག་གི་དཔེར་བརྗོད་ཀྱི་འགྲེལ་པ་ཆ་ཚང་ཡོད་བསྡད་པ་གཅིག་བསེ་ཚང་བློ་བཟང་དཔལ་ལྡན་གྱི་ཨ་ནི་ཚངས་སྲས་བཞད་པའི་སྒྲ་དབྱངས་ཟེར། ད་འདི་ཡོངས་གྲགས་འདི་ད་ང་ཚོ་སློབ་གྲྭ་ཁག་གི་ནང་ལོགས་ལ་མང་ཆེ་ཤོས་ཀྱིས་འདི་སྦྱངས་བསྡད་ཀྱི་རེད་པ། ཚངས་སྲས་བཞད་པའི་སྒྲ་དབྱངས་ཟེར་མཁན། ཚངས་སྲས་བཞད་པའི་སྒྲ་དབྱངས་ཀྱི་ནང་ལོགས་ལ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཡོད་རེད་ཟེར་ཏེ། ཨ་ནི་རྒྱལ་བ་ལྔ་པ་ཆེན་པོའི་སྙན་ངག་གི་དཔེར་བརྗོད་ཡོད་རེད་པ། དེ་ལ་འགྲེལ་པ་ཡོད་རེད། བོད་མཁས་པའི་གི་བརྩམས་བཞག་པའི་སྙན་ངག་གི་དཔེར་བརྗོད་དེ་ལ་འགྲེལ་པ་ཡོད་རེད། ཁོ་རང་རང་ཉིད་ཀྱི་གོ་དོན་ཡོད་རེད། ཨ་ནི་ཁོ་རང་རང་ཉིད་ཀྱི་དཔེར་བརྗོད་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཡང་ང་ཚོ་སློབ་གྲྭ་ཕྲུ་གུ་དང་མཐོ་སློབ་ཕྲུ་གུ་ད་དེ་གས་དེ་ལ་ཡང་བེད་སྤྱོད་ཆེ་ཤོས་འདྲ་པོ་དེ་འདི་ཆགས་ཡོད་ས་རེད། ཚངས་སྲས་བཞད་པའི་སྒྲ་དབྱངས་འདི་ཆགས་ཡོད་རེད། འོ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་དུས་ཙམ་པ་ལ་ཚེ་བརྟན་ཞབས་དྲུང་གི་སྙན་ངག་སྤྱི་དོན་རེད། ད་ངས་དེབ་དེ་ཤག་ལ་རག་མ་སོང་། དེབ་ཀྲག་ཀྲག་ཞིག་མ་གཏོགས་ཡོད་མ་རེད་བ། ཚེ་བརྟན་ཞབས་དྲུང་གི་སྙན་ངག་སྤྱི་དོན་ཟེར་མཁན་དེ་ཡང་ང་ཚོ་དེང་སང་བོད་ནང་ལོགས་སློབ་གྲྭ་ཁག་སློབ་དེབ་ནང་ལོགས་ལ་འདི་བཞག་གི་འདུག་ཨ། ཚེ་བརྟན་ཞབས་དྲུང་གི་སྙན་ངག་སྤྱི་དོན་དེ་ཉུང་ཉུང་བསྡུས་བསྡུས། དེ་ཡང་ལྷག་པར་དུ་ངས་ད་གིན་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། རང་བཞིན་བརྗོད་པའི་རྒྱན་ནས་བཟུང་སྟེ་དགོངས་པ་ཅན་གྱི་རྒྱན་བར་དུ་ལ་རྒྱན་གྱི་ནང་གསེས་ནང་གསེས་ཀྱི་དབྱེ་བ་དང་བཅས་པ་ཆ་ཚང་གཅིག་ལ་དཔེ་བརྗོད་བཞག་ནས་འགྲོ་གི་ཡིན་ན་མང་པོ་ཞེ་པོ་ཆགས་ཀྱི་འདུག་ག། ཡིན་ན་ཡང་སྙན་ངག་སྤྱི་དོན་གྱི་ནང་ལོགས་ལ་ཚེ་བརྟན་ཞབས་དྲུང་གིས་ག་རེ་གནང་ཡོད་རེད་ཟེར་ན། རང་བཞིན་བརྗོད་པའི་རྒྱན་བཞི་དཔེ་རྒྱན་32ལ། དབྱེ་བ་དང་བཅས་པ་གི་དཔེར་བརྗོད་ཡོད་པ་བྱས། གཟུགས་ཅན་ནས་བཟུང་སྟེ་དགོངས་པ་ཅན་གྱི་བར་དུ་ལ་གཅིག་ས་གཉིས་ས་གཅིག་ས་གཉིས་ས་མ་གཏོགས་མེད་ངེས་བཟོས་ནས་འདུག་བྱས་ནས་འགྲོ་ཡོད། དེ་ང་ཚོ་གི་སྦྱང་ཡ་དེ་ཕལ་ཆེར་སྟབས་བདེ་གི་རེད་བསམ་གྱི་འདུག། མ་གཏོགས་དཔེར་གཟུགས་ཅན་རེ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 ་ནས་དབྱེ་བ་ལ་སྦྱངས་བསྡད་པ་ཡིན་ན་ཞིབ་ཚགས་པོ་དེ་འདྲའི་སྦྱང་ཡ་གི་དེང་སང་དུས་ཚོད་ཡོད་མ་རེད། དེང་སང་མི་ཆ་ཚང་ལ་དུས་ཚོད་མེད་ངེས་ཆགས། དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་རྡོག་རྡོག་དེ་ཤེས་དགོས་ངེས་ཆགས་པ་ཡིན་དུས། ཨ་ནི་ཚེ་བརྟན་ཞབས་དྲུང་གིས་བརྩམས་བཞག་པའི་སྙན་ངག་སྤྱི་དོན་དེ་ཡག་པོ་དཔེ་ཡོད་རེད། དེ་ནས་མཐའ་མ་དེ་ཨ་ནི་དེང་སང་ཡིན་ན་ང་ཚོ་ད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་བེ་རི་འཇིགས་མེད་ཀྱིས་བརྩམས་བཞག་པའི་རྩོམ་རིག་གི་འཇུག་སྒོ་འདི། ད་འདིའི་རྩོམ་རིག་གི་འཇུག་སྒོ་འདི་ཡིན་ན་ཧ་ཅང་གི་ང་ཚོ་དེང་སང་གི་ང་ཚོ་དུས་ཚོད་ཅིག་ལ་ཡིན་ན་ད་སྙན་ངག་གི་སྦྱོང་དེབ་སློབ་ཚན་འདི་ལས་ལྷག་ཅིག་ཕལ་ཆེར་རག་ཡ་མེད་པ་བཟོ་འདྲ་ཞིག། འདིའི་ནང་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ག་རེ་ཡོད་ཟེར་ན། དང་པོ། འདིའི་ནང་གི་རྒྱན་རེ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 ་གི་གོ་དོན་དེ། ཕལ་ཆེར་ཚངས་སྲས་བཞད་པའི་སྒྲ་དབྱངས་ལས་ལྷག་པ་འདྲ་པོ་ཅིག་ཉུང་ཉུང་ཅིག་གི་ནང་ལོགས་ལ་འདུས་བསྡད་མཁན་ཅིག་ཤར་ཡོད་པ་ཡིན་ཙང་། ཨ་ནི་ཚངས་སྲས་བཞད་པའི་སྒྲ་དབྱངས་ཀྱི་གོ་དོན་ལས་ཕལ་ཆེར་འདིའི་ནང་ལོགས་ལ་ཡོད་པའི་གོ་དོན་འདི་བསྡུས་པ་དང་འཚམས་པ་དང་འཇུག་པ་འདུག་བསམ་གྱི་འདུག། དེ་འདྲ་ཡིན་པ་ཡིན་ཙང་འདི་གོ་དོན་ཡག་པོ་ཞེ་པོ་ཅིག་ཡོད་རེད། གཉིས་པ་དེ་ལ་ག་རེ་ཡོད་ཟེར་ན། འདི་གི་དཔེར་བརྗོད་དེ་གས་དེ་དེང་དུས་ང་ཚོའི་ཅིག་གི་ཁོར་ཡུག་ལ་འཚམས་པའི་དཔེར་བརྗོད་རྐྱང་རྐྱང་ཡིན་པ་ཡིན་དང་། ཡིན་པ་ཡིན་དུས་ཙམ་པ་ལ་ཨ་ནི་འདི་གི་དཔེར་བརྗོད་དེ་གས་དེ་ལ་བལྟས་ནས་སོ་སོ་གི་དཔེར་བརྗོད་བྲིས་ཡ་སྦྱངས་པ་ཡིན་ན་ཞེ་དྲག་ཡག་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ཕལ་ཆེར་ད་འདི་ཚོ་ཆ་ཚང་PDFསོ་སོ་ལ་འཕྲུལ་དེབ་རག་གི་འདུག་བ། རྒྱལ་དབང་ལྔ་པ་ཆེན་པོའི་དབྱངས་ཅན་དགྱེས་གླུ། བོད་མཁས་པའི་གི་བདེན་པའི་དགོངས་རྒྱན། ཁམས་སྤྲུལ་རིན་པོ་ཆེ་གི་ཁམས་པ་སྙན་འགྲེལ། ཚངས་སྲས་བཞད་པའི་སྒྲ་དབྱངས། ཨ་ནི་སྙན་ངག་སྤྱི་དོན། རྒན་འཇིགས་མེད་དབང་རྒྱལ་གྱི་རྩོམ་རིག་འཇུག་སྒོ། དེ་གི་ནང་ལོགས་ནས་རྩོམ་རིག་འཇུག་སྒོ་དེ་རག་པ་ཡིན་ན་གོ་དོན་དེ་ཚོ་འདི་ནང་ལ་ཡག་པོ་ཡོད་རེད། དེ་ནས་དེའི་གཞུག་གུ་དེ་ལ་སྙན་ངག་སྤྱི་དོན་ཡོད་པ་ཡིན་ན་དེའི་ནང་ལོགས་ལ་བསྡུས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 ་དེ་ཚོ་ཡག་པོ་ཡོད་རེད། ཚངས་སྲས་བཞད་པའི་སྒྲ་དབྱངས་ཡོད་པ་ཡིན་ན་དེའི་ནང་ལོགས་ལ་དཔེར་བརྗོད་ཆ་ཚང་གི་འགྲེལ་བཤད་ཡོད་རེད། དེ་འདྲ་རེད། ཨ་ནི་ཞིབ་ཚགས་པོ་སྦྱང་གི་ཡིན་ན་ཁམས་པ་སྙན་འགྲེལ། ཨ་ནི་བོད་མཁས་པའི་གི་ཨ་ནི་བདེན་པའི་དགོངས་རྒྱན། ཨ་ནི་དབྱངས་ཅན་དགྱེས་གླུ་དེ་གས་དེ་ཀློག་ཡ་ཡག་པོ་ཡོད་རེད། ད་ང་ཚོ་ལ་ཕལ་ཆེར་འདི་ཡག་གི་རེད་བསམ་གི་འདུག། བོད་ཀྱི་རྩོམ་རིག་འཇུག་སྒོ་དེ་ཕལ་ཆེར་འཚམས་པ་དང་། ལེན་པ་དང་དེ་འདྲ་ཡོད་རེད་བསམ་གི་འདུག། འོ་ཡ། དེ་འདྲའི་ཅིག་གི་ཐོག་ནས་ད་ང་ཚོ་དེ་རིང་ང་ཚོ་ངོ་སྤྲོད་བིད་ཅིག་དེ་འདྲའི་ཅིག་གི་ཚར་བ་ཞུ་གི་ཡིན་ལ། ཨ་ནི་ང་ཚོ་སང་ཉིན་རང་བཞིན་བརྗོད་པའི་རྒྱན་གྱི་མགོ། ཨ་ནི་རིགས་དང་བྱ་བ་ཡོན་ཏན་རྫས་ཟེར་ཡ་དེའི་ནང་ལོགས་ནས་རིགས་རང་བཞིན་བརྗོད་པའི་སྐོར་ལ་སང་ཉིན་ངོ་སྤྲོད་ཞུ་གི་ཡིན། ལགས་སོ། ད་དེ་རིང་ང་ཚོ་ཧོབ་དེ་ག་ལ་འགོ་ཞིག་ཚུགས། ད་ལྟ་འདི་གས་དེ་ཏག་ཏག་འདི་གས་དེ་ཚོ་ལ་ཏག་ཏག་མ་བྱུང་བ་ཡིན་ན་དགོངས་པ་མ་ཚོམ་ཞུ་ཡ་དེ་དང་། དེ་རིང་ཡང་གཅིག་སྙན་ངག་ཁྲིད་ཡས་ཀྱི་དབུ་འཛུགས་ཞུ་ཡ་དེ་གཟའ་ལྷག་པ་ལ་དབུ་འཛུགས་ཞུ་ཡ་དང་། མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱི་འཁྲུངས་སྐར་འཁེལ་ཡ་དང་། ཨ་ནི་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་ཨ་ནི་འཁྲུངས་སྐར་འཁེལ་ནས་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གྱི་འདུག། དེ་འདྲ་ཡིན་ཙང་རྟེན་འབྲེལ་བཟང་པོ་འདྲ་བོ་ཅིག་བྱུང་། ཨ་ནི་དེ་འདྲ་ཡིན་ཙང་དེ་རིང་དུས་ཚོད་དེ་འདྲ་བཟང་པོ་ཅིག་ལ་ཡང་འགོ་བཙུགས་པ་དང་མཉམ་དུ། ཨ་ནི་ཁྱེད་རྣམ་པ་ཚོ་གིས་ཡང་ཅིག་སྐྱོན་ཡོན་ཡོ་བསྲང་གི་དེ་ནི་དགོངས་འཆར་དང་ལམ་སྟོན་ཡོད་ན་ཡང་གནང་རོགས་གནང་ཞུ་ཡ་ཡིན་ལ། ཨ་ནི་དགོངས་ཚུལ་དེ་འདྲ་ཡོད་པ་ཡིན་ན་ཡང་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རྣམ་པ་ཚོས་ཀྱིས་གོང་དུ་ཞུས་བཞག་པའི་དེབ་དེ་གའི་དེ་ལ་གཟིགས་པ་ཡིན་ན་ཏན་ཏན་རང་ཐུགས་ཕན་ཆེན་པོ་གསོས་ཀྱི་རེད་བསམ་གྱི་འདུག། ལགས་སེ། ང་ཚོ་རྗེས་མ་གཟའ་སྤེན་པ་ལ་ཡང་བསྐྱར་མཇལ་ཡོང་། ཐུགས་རྗེ་ཆེ།